ཚང་མ་ལ་འཚམས་འདྲི་དེ་ལ་ཞུ་བ་དང་། ཨ་ནི་ཡང་དེ་རིང་དེ་དང་གཙོ་ཕྱི་ལོ་2024ལོའི་ཕྱི་ཟླ་8པའི་ཡིན་སོང་གཙོ་ཚེས་8ཉིན་དེ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ཉེ་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་203དེ་ཅིག་གསན་ནས། དེ་ཕྱི་ད་དེ་མཉམ་དེ་ད་དང་གཙོ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་ད་ལྟའི་ཆར་ཕེ་དང་གཙོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་གང་ལྟར་དམག་གི་གནས་སྟངས་དང་ག་འདྲ་ལ་འགྲོ་གི་འདུག་ཉེ་དེ་སྐོར་ལ་ཨ་ནི་ཡང་དེ་རིང་དེ་ད་ཐུང་ཐུང་ཅིག་བཤད་ན། དེ་ཕྱི་ད་དེ་མཉམ་དེ་ད་དང་གཙོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལ་ཡང་ང་ཚོ་ག་ཟེར་དེ་ད་མདང་དགོང་ཐོག་དང་གཙོ་ད་རྒྱ་གར་གྱི་ཁྱིམ་མཚེས་རྒྱབ་ད་བང་ལ་དེ་ཤི་ནང་ལ་ད་དེ་འདྲའི་ཆབ་སྲིད་ཀྱི་དེར་ད་གང་ལྟར་རྙོག་དྲ་ཤུགས་ཆེ་བོ་ཞེ་པོ་ཞིག་བྱུང་བ་ལ་བརྟེན་རྗེས་ད་བང་ལ་དེ་ཤི་གི་དེར་ད་སྲིད་བློན་དེ་ད་ཤེག་ཧ་སི་ན་ད་ཚུར་དེ་ད་རྒྱ་གར་ལ་དེར་ད་བྲོས་བྱོལ་དུ་འགྲོ་དགོས་བྱུང་བའི་དེར་གང་ལྟར་བའི་གནས་ཚུལ་ཞིག་གང་ལྟར་ཅིག་ཐོན་སོང་བ། འོ་ད་དེ་ད་གནས་ཚུལ་སྐོར་ལ་ཨ་ནི་ཡང་དེང་དེ་དང་གཙོ་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ངས་དེར་ཐུང་ཐུང་ཅིག་བཤད་ན། དེ་ཕྱི་ད་ལྟའི་ཆར་ལ་ཕེ་དང་གཙོ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་སང་གཙོ་གནས་ཚུལ་གསར་པ་བཟོ་ར་ཡིན་ད་རེད། དེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་དང་ག་ཟེར་དེ་ད་ཨི་རན་གྱི་ངན་ད་ཚུར་ད་ཨི་ཟི་རལ་ལ་གང་ད་ཁས་ལེན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་ད་སློག་ཡ་ཡིན་པའི་བཟོ་ར། ཡང་མིན་ད་ཚུར་ད་ཨི་ཟི་རལ་ལ་གང་ད་རྒོལ་ལན་ག་ལ་གང་འཚམ་བས་དེ་ཤུགས་ཆེ་བོ་ཞིག་སྤྲད་ཡིན་དེ་གང་ད་ཕེ་གནས་ཚུལ་ཅིག་ཨ་ནི་དེ་གང་ད་ཕེ་ད་ཅིག་གླེང་སློང་མང་པོ་ཞེ་པོ་ཞིག་ད་དང་ཚོ་མདང་དགོང་དང་དེ་རིང་ན་གང་ལྟར་ཅིག་ཡོང་བསྡད་རེད་བ། འོ་དེ་ཡོང་བ་ནང་དེ་ད་གང་ལྟར་ད་ལས་དེ་ད་ཨི་རན་གྱི་ངོས་ནས་ཨ་ནི་ད་ཚུར་དེ་ད་ཨི་ཟི་རལ་ལ་གང་ལྟར་ཁས་ལེན་ག་རེ་འདྲ་བོ་ཞིག་སྤྲད་ཡི་རེད། ཡང་མ་གང་ལྟར་རྒོལ་ལན་ག་རེ་འདྲ་བོ་ཞིག་གང་ལྟར་སློག་གི་རེད་ལབ་མཁན་དེ་སྒང་ལ་ཨ་ནི་ད་ད་ལྟའི་ཆར་ད་དང་ཚོ་ཨི་རན་ཁོ་རང་གི་ནང་ལ་ཡོད་རྒྱུ་དེ་རེད། ད་ཨི་རན་གྱི་དེ་རེད། ད་མཐོ་རིམ་གང་ལྟར་ད་འགོ་ཁྲིད་ག་ལ་གང་འཚམ་གང་ལྟར་ཁོ་རང་ཚོ་ནང་ལོགས་གང་ལྟར་བས་ཅིག་མཐུན་གྱི་མེད་བཟོ་ར། ཡང་མ་གང་ལྟར་ཁོ་རང་ཚོ་ནང་ལོགས་གང་ལྟར་བས་ད་ཅིག་རྙོག་དྲ་ཞིག་ཡོང་གི་ཡོད་དེ་རེད། གང་ལྟར་བས་གནས་ཚུལ་ཞིག་གང་ལྟར་ཅིག་ཐོན་བསྡད་ཡོད། ཨ་ནི་ད་དེ་དང་ཚོ་གནས་ཚུལ་དེ་དེ་དང་དེ་ཡང་ད་ང་ཚོ་དེ་འདྲ་དེ་ད་དེང་སང་ཉེ་ཆར་ང་ཚོ་ཨི་རན་གྱི་ནང་ད་དེ་འདྲའི་སྲིད་འཛིན་གསར་བ་ཞིག་གང་ལྟར་ཅིག་བདམས་པ། འོ་ད་དེ་དེ་འདྲ་སྲིད་འཛིན་གསར་བ་དེ་གི་ངོས་ནས་ད་དེ་འདྲ་མདང་དགོང་ཐོག་ང་ཚོ་ཨི་རན་གྱི་དེ་ད་ཆོས་ལུགས་ཀྱི་དེ་ད་འགོ་ཁྲིད་མཐོ་ཤོས་དང་ད་བས་ད་ཅིག་འབྲེལ་བ་བྱས་སོང་ར། ཡང་མ་གང་ལྟར་ཁོ་ལ་གང་ལྟར་བས་ད་རེ་སྐུལ་འདྲ་བོ་ཞུས་རྗེས་ཨ་ནི་ད་གང་ལྟར་ད་རེས་དེ་འདྲ་ད་ཡག་ཤོས་བྱུང་ན་ཨ་ནི་ཨི་ཟི་རལ་ག་ཚོད་དེ་ཨི་རན་གྱི་ངོས་ནས་ཨ་ནི་ཨི་ཟི་རལ་གང་ལྟར་ཁས་ལེན་དེ་གང་ལྟར་ད་མ་སློག་ན་གང་ལྟར་ཡག་གི་རེད་ཟེར་བ། ཨ་ནི་གལ་སྲིད་བས་དེ་ཁས་ལེན་དེ་ཡིན་གཅིག་མིན་གཅིག་གང་ལྟར་ཅིག་སློག་དགོས་ཡོད་ན་ཨ་ནི་དེའི་སྐབས་སུ་གང་ལྟར་བས་དེ་གང་ལྟར་ཏིག་གང་ལྟར་ཞེད་སྣང་ཚ་བོ་ཞིག་མ་བྱས་ན་གང་ལྟར་ཡག་ག་ཡོད་དེ་རེད། གང་ལྟར་བས་བསམ་ཚུལ་ཅིག་ཨ་ནི་དེ་རེད། གང་ལྟར་ཁོ་རང་བས་རེ་སྐུལ་ཅིག་ཞུས་ཡོད་དེ་རེད། གང་ལྟར་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་བསྡད་ཡོད། ད་ཡིན་ན་ང་ཚོ་ག་ཟེར་དེ་ཡང་དེ་ད་ལྟ་ང་ཚོ་གནས་ཚུལ་དེ་དང་ཚོ་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་རེད། ཡང་དེ་འདྲ་གསར་ཁང་ཁ་ཤས་ནས་ཐོན་པའི་ད་དེ་རེད། ཡང་ཕལ་ཅིག་གནས་ཚུལ་ཙམ་ཞིག་མ་གཏོགས་ཡང་ད་ང་ཚོ་རྒྱལ་སྤྱིའི་གི་གསར་ཁང་དང་ཨ་ནི་ཡང་གསར་ཁང་མང་པོ་ཞིག་ནས་དེའི་གང་ལྟར་གནས་ཚུལ་དེ་ཞེ་དྲག་ཟེར་མཁན་ཅིག་ཐོན་མི་འདུག་བ། འོ་དེ་ར་སོང་ཡང་དེ་ག་ཚོད་བདེན་པ་མི་བདེན་ད་རུང་ང་ཚོ་རྗེས་ལ་ད་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ནས་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། ཨ་ནི་ད་དེ་གི་མཉམ་ད་ད་ལས་དེ་ད་ཨི་རན་གྱི་དེ་རེད། ད་དེ་ད་སྲིད་འཛིན་གསར་བ་དེ་ངས་དེ་རེད་གང་ལྟར་བས་རེ་སྐུལ་ཞུས་སོང་ར། ཨ་ནི་དེ་རེད་གང་ལྟར་བས་ད་ཅིག་བསམ་ཚུལ་བཤད་ཀྱི་གང་ལྟར་ད་གནད་འགག་ཐུག་ས་གཙོ་བོ་དེ་ད་གང་ལྟར་ད་དེ་གང་ལྟར་གལ་སྲིད་ད་ལས་དེ་ད་ཨི་རན་གྱི་ངོས་ནས་ཨ་ནི་ཨི་ཟི་རལ་གང་ལྟར་བས་ཏིག་ད་གང་ལྟར་ཁས་ལེན་ཤུགས་ཆེ་བོ་ར་ཞིག་གང་ལྟར་ཅིག་སློག་ཡོད་ན་ཨ་ནི་དེའི་སྐབས་སུ་གང་ལྟར་ད་ཨི་ཟི་རལ་གྱི་ནས་གང་ལྟར་ད་ག་གང་ལྟར་བས་ད་ཅིག་དེ་དེ་མ་ཡིན་པ་ནི་དེ་ལས་ལྡོག་གང་ལྟར་ཨི་ཟི་རལ་གྱི་ནས་གང་ལྟར་རྒྱ་སྐྱེད་ཀྱི་གང་ལྟར་ཚུར་ད་གང་ལྟར་ཨི་རན་ལ་གང་ལྟར་ཁས་ལེན་ག་ལ་གང་ལྟར་བས་ཏེ་ཤུགས་ཆེ་བོ་གང་ལྟར་ཅིག་སྤྲད་ཀྱི་ཟེར་བ། འོ་དེ་འདྲའི་སྐབས་སུ་ཨ་ནི་ད་ལྟ་ཨི་རན་དང་ཨི་ཟི་རལ་གཉིས་བར་ལ་གང་ལྟར་ཐད་ཀར་གང་ལྟར་བས་ད་དམག་ཤུགས་ཆེ་བོ་ཞེ་པོ་ཤོར་ཡ་གང་ལྟར་ཉེན་ཁ་ཡོད་ཟེར་བ། ཨ་ནི་ཁོ་གཉིས་ཙམ་མ་ཡིན་པ་ད་གང་ལྟར་ཁོ་རང་གཉིས་ཡོད་ས་དེ་རེད། ད་ལྟ་ཁ་ཆེ་གི་ས་ཁུལ་ཁྱོན་ཡོངས་ཁོ་རང་ལ་གང་ལྟར་ད་དེ་འདྲའི་དཀའ་ངལ་ཤུགས་ཆེ་བོ་ཟེར་བ། ཡང་གང་ལྟར་རྙོག་དྲ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཡོང་བའི་དེ་རེད། གང་ལྟར་བས་ཉེན་ཁ་ཞིག་གང་ལྟར་བརྒྱ་ཆ་100་གང་ལྟར་ཅིག་ཡོད་རེད་ཟེར་བ། འོ་དེ་འདྲའི་གང་ལྟར་ཉེན་ཁ་ཞིག་དང་ཨ་ནི་དེ་འདྲའི་གནས་སྟངས་དེ་ལ་གཞིགས་བྱས་ཨ་ནི་ད་གང་ལྟར་ད་ལས་དེ་འདྲ་ཡག་ཤོས་བྱུང་ན་ཨ་ནི་ཨི་རན་གང་ལྟར་བས་ད་ཅིག་ཕྱིར་བཤོལ་བྱས་ཟེར་བ། ཡང་གང་ལྟར་ཨི་རན་དེ་གང་ལྟར་བས་བསམ་བློ་གཉིས་པ་ཞིག་བཏང་གི་ཡོད་དེ་གང་ལྟར་བས་བསམ་ཚུལ་དང་ཨ་ནི་དེ་གང་ལྟར་རེ་སྐུལ་ཁོ་རང་ཞུས་ཡོད་དེ་གང་ལྟར་བས་གནས་ཚུལ་དང་མདང་དགོང་ཐོག་གང་ལྟར་ཅིག་ཐོན་བསྡད་ཡོད། ཨ་ནི་དེ་ཡིན་ད་ད་དུང་དེ་ལས་ཡང་ང་ཚོ་གལ་ཆེ་དང་ང་ཚོ་ཁ་གསལ་དེ་ད་ལྟ་ང་ཚོ་དེང་སང་ཉེ་ཆར་དང་ང་ཚོ་ཨི་རན་གྱི་ནང་ལ་བདམས་རྒྱུ་དང་ཨི་རན་གྱི་སྲིད་འཛིན་འདི་འདྲ་བོ་བྱས་ན་ཨ་ནི་སྔོན་མ་ཡི་དེར་ཨི་རན་གྱི་སྲིད་འཛིན་ཚོ་དང་མ་འདྲ་བ་ཏིས་གང་ལྟར་ཁོ་རང་ལྟ་བ་གུ་ཡངས་པོ་ཡོད་རྒྱུ། ཨ་ནི་ཏིས་གང་ལྟར་ཁ་ལོ་ད་དེ་འདྲའི་ཆོས་ལུགས་གང་ལྟར་བས་ད་ཞེ་པོ་ཞིག་གང་ལྟར་ཅིག་ལྟ་བ་མཁྲེགས་པོ་ཡོད་དེ་གང་ལྟར་སྲིད་འཛིན་ཟེར་ར་ཅིག་གལ་རེད་མི་འདུག་ཨ་ནི་དེ་ལས་ལྡོག་ཁོ་རང་ཏིས་གང་ལྟར་ད་ང་ཚོ་ཆབ་སྲིད་ལྟ་བ་སྒང་ནི་ཨ་ནི་ད་གང་ལྟར་གང་ཅིའི་ཐད་ནས་ཏིས་གང་ལྟར་ལྟ་བ་གུ་ཡངས་པོ་ཡོད་རྒྱུ། ཨ་ནི་ད་ཁོ་ལྟ་བ་གུ་ཡངས་པོ་ཡོད་རྒྱུ་ཙམ་མ་ཡིན་པ་གང་ལྟར་ཁོ་རང་ཏིས་ད་གང་ལྟར་ཁ་ལོ་དེ་ནུབ་ཕྱོགས་རྒྱལ་ཁབ་མི་གང་ལྟར་ཏིས་འབྲེལ་བ་བཞག་ཡས་གང་ལྟར་བས་ཤུགས་རྒྱག་མཁན་ཟེར་བ། ནུབ་ཕྱོགས་རྒྱལ་ཁབ་ལ་ཕར་གང་ལྟར་ཏིས་གང་ལྟར་ཁ་ལོ་ད་ཅིག་གང་ལྟར་ད་ཅིག་སྤྱིར་བཏང་ད་ནུབ་ཕྱོགས་རྒྱལ་ཁབ་དང་ཨི་རན་གཉིས་བར་གྱི་འབྲེལ་བ་དེ་ཞེ་དྲག་ཡག་པོ་ཡོད་མ་རེད་བ། འོ་དེའི་འབྲེལ་བ་གང་ལྟར་ཡ་བསྐྱར་གསོ་བྱེད་ཡས་གང་ལྟར་ཤུགས་རྒྱག་མཁན་དེ་གང་ལྟར་འགོ་ཁྲིད་འདྲ་བོ་ཞིག་གང་ལྟར་ཅིག་ བརྩི་གི་རེད་བ། འོ་དེ་རེད་གནས་སྟངས་ལ་གཞིགས་བྱས་ཨ་ནི་ད་གང་ལྟར་ད་ལས་ད་ལྟ་ཁོ་རང་གིས་ནས་གང་ལྟར་ད་དེ་གང་ལྟར་སྔོན་མ་ཁོ་རང་གིས་བཤད་པ་ནང་དེ་ད་ལས་ད་ལྟ་ཨི་ཟི་རལ་དང་ཁས་ལེན་དེ་མ་ལོག་ན་ཡག་ག་ཡོད་ཟེར་བ། ཨ་ནི་གལ་སྲིད་ཁས་ལེན་དེ་མ་ལོག་དང་དེ་དཀྱིལ་མ་ནི་ཨ་ནི་ཨི་རན་གྱི་བསམ་བློ་གཉིས་པ་ཨ་ནི་ཕྱི་ཤོག་རྒྱག་ཡོད་ན་ཨ་ནི་དེ་གི་ཤུགས་ནི་ནུབ་ཕྱོགས་རྒྱལ་ཁབ་ནས་ཡང་ཨི་རན་ལ་ཚུར་ལྟ་སྟངས་དང་ཨི་རན་ལ་ཧང་ཚུར་བ་ད་འབྲེལ་བ་བཞག་ན་ཏིག་ཙམ་ད་ཡག་རུ་འགྲོ་ཡ་དེ་གང་ལྟར་བས་ད་ཁེ་བཟང་ཞིག་རྒྱག་རེད་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ཁོ་རང་ཡང་གང་ལྟར་ད་དེ་འདྲའི་གང་ལྟར་བས་བསམ་ཚུལ་ཨ་ནི་དེ་འདྲའི་གང་ལྟར་གླེང་སློང་ཞིག་གང་ལྟར་ད་བྱེད་ཀྱི་ཡོད་རེད་ལ་ནི་དེ་འདྲའི་གང་ལྟར་ཡང་བས་འགྲེལ་བཤད་བྱེད་མཁན་འདྲ་བོ་ཅིག་ཡོང་བསྡད་ཡོད། ཨ་ནི་ད་དེ་ཡིན་མིན་ད་ག་ཚད་དེ་ད་ཁོ་རང་གི་ནས་དེ་འདྲ་ད་དེ་ཨི་ཟི་རལ་དང་ཁས་ལེན་དེ་མ་ལོག་ཡག་གི་ཡོད་ཡང་བས་བསམ་ཚུལ་བཤད་ཀྱི་གནད་འགག་ཐུག་ས་གཙོ་བོ་ཞིག་གང་ལྟར་ད་ད་ལྟ་གི་དུས་ཚོད་ལ་ཨ་ནི་ཨི་རན་དང་ཨི་ཟི་རལ་གཉིས་པོ་གང་ལྟར་བས་དམག་ཤུགས་ཆེ་བོ་ཞིག་ཤོར་བ་ན་ཨ་ནི་དེ་གི་གང་ལྟར་བས་གྱོང་དང་ཨ་ནི་དེ་གང་ལྟར་ད་གང་ཚོ་ཁ་ལོ་ད་བས་དེ་གང་ལྟར་ཁག་དཀྲི་བྱེད་ས་རོ་དེ་ཁོ་རང་ཆགས་ཡོད་རོ། ད་གང་ལྟར་ཁོ་རང་སྲིད་འཛིན་ཆགས་ཚར་རེད་རྗེས་ད་ག་རང་ལམ་སང་ཨི་རན་དང་ཨི་ཟི་རལ་གཉིས་པོ་ལ་དམག་ཤོར་ཡ་ཟེར་བ། ཨ་ནི་ཁོ་གཉིས་དམག་ཙམ་མ་ཡིན་པ་ཁ་ཆེ་གི་ས་ཁུལ་ཁྱོན་ཡོངས་ཁོ་རང་ད་དམག་ཤོར་ཡ་ན་ཨ་ནི་གང་ལྟར་ཁོ་རང་གི་སྲིད་འཛིན་གྱི་དེང་དང་གང་ལྟར་བས་ཞེ་དྲག་ཅིག་ཆིག་ཏུ་མ་སོང་བ་རོ། ཨ་ནི་དེ་ལས་ཐོག་དེ་ཁོ་རང་ལ་གང་ལྟར་བས་གྱོང་རག་ཡ་ཟེར་བ། ཨ་ནི་ཁོ་རང་གི་ས་པ་ནང་ལྟར་གང་ལྟར་ཨི་རན་དང་གང་ལྟར་བས་ད་ཆབ་སྲིད་དང་དཔལ་འབྱོར་སྤྱི་ཚོགས་གང་ཅི་དང་གང་ལྟར་བས་འགྱུར་བ་ཞིག་གལ་ཅིག་བཏང་ཐུབ་ཡ་མ་རེད་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ཁོ་ཡི་དེ་རིང་གང་ལྟར་བས་བསམ་ཚུལ་ཨ་ནི་དེ་རིང་གང་ལྟར་བས་ཁོ་རང་ད་གླེང་སློང་ཞིག་བྱེད་ཀྱི་ལ་དེ་རིང་གང་ལྟར་བས་ད་ཅིག་བསམ་ཚུལ་བྱེད་མཁན་དེ་རིང་གང་ལྟར་ཅིག་ཡོད་དོ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ད་ད་ལས་ད་ཨི་རན་གྱི་ནང་སླེབས་རྒྱུ་སྲིད་འཛིན་དེ་ཏིག་གང་ལྟར་ལྟ་བ་གུ་ཡངས་པོ་ཡོད་རྒྱུ་ཨ་ནི་ཏིག་གང་ལྟར་ང་ཚོ་ཁ་ལོ་ད་དེ་འདྲའི་ཏིག་གང་ལོ་ད་དེ་ཨི་རན་གྱི་གང་ལྟར་ད་ཆོས་ལུགས་གང་ལྟར་སྤྱི་ཚོགས་དེ་ཞེ་པོ་དམ་དམ་དེ་རྒྱུ་དེ་གང་ཁོ་རང་ཏིག་འགྱུར་བ་བཏང་ཡང་དད་པ་ཡོད་རྒྱུ་དེ་གང་ལྟར་གོ་རེ་ཆ་གོ་རེ་ཅིག་རེད་འདུག་འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ད་ཨི་རན་གྱི་ཆོས་ལུགས་དང་ཨ་ནི་ཨི་རན་གྱི་ཆོས་ལུགས་ཀྱི་ཚོགས་པ་དེ་གི་ཟིན་རྒྱུ་དེ་རེད། ད་ཨི་རན་གྱི་གསར་བརྗེ་དམག་མི་ཚོ་གང་ལྟར་ཁོ་ལ་ཏིག་དགའ་གི་མེད་ཟེར་བ། ཨ་ནི་ཁོ་ལ་ཏིག་གང་ལྟར་བས་ད་ཅི་ག་ལ་བསྟན་ཡས་ག་དད་པ་མེད་དེ་ག་ད་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་དེ་འདྲ་དེ་ཨི་རན་གྱི་ཆོས་ལུགས་འགོ་ཁྲིད་དང་ཨ་ནི་ཨི་རན་གྱི་གསར་བརྗེ་དམག་མི་ཚོ་ག་ད་ཨི་ཟི་རལ་ལ་ཕར་ཞེ་པོ་ཞིག་ཁས་ལེན་ལོག་གི་ཟེར་བ། ཨ་ནི་ཞེ་པོ་ཞིག་ད་ཕར་སྡང་སེམས་བྱེད་ཀྱི་ག་ད་གནད་འགག་ཞིག་ཡང་དེ་འདྲ་རེད་ལ་ཡིན་ད་དེ་ཅག་ད་ཕའི་འགྲེལ་བཤད་བྱེད་མཁན་ག་ད་ཅིག་ཡོང་གི་འདུག་ར། འོ་དེ་འདྲའི་གང་ལྟར་ཕའི་གནས་སྟངས་དང་ཨ་ནི་དེ་འདྲའི་འགྱུར་བ་མང་པོ་ཅིག་ལ་གཞིགས་བྱས་ཨ་ནི་ད་ད་ལས་དེ་འདྲ་ཨི་རན་གྱི་སྲིད་འཛིན་གསར་པ་དེ་འདྲའི་བསམ་ཚུལ་ཨ་ནི་དེ་འདྲའི་གང་ལྟར་ཕའི་ད་ཅིག་རེ་སྐུལ་ཞིག་ཡོད་དེ་གང་ལྟར་ཕའི་གནས་ཚུལ་ཅིག་ཐོན་ཏེ་ཡོད། ཨ་ནི་ད་དེ་ཡིན་ད་ལས་དེ་དང་ང་ཚོ་ཁ་གསལ་དེ་ཨི་རན་གྱི་སྲིད་འཛིན་གསར་པ་དེ་ཡང་དེ་འདྲའི་གང་ལྟར་ཕའི་བསམ་ཚུལ་དང་ཨ་ནི་དེ་འདྲའི་གང་ལྟར་ཕའི་ཁོ་རང་ད་ཅིག་གླེང་སློང་བྱེད་ཅིག་ཤུགས་ནི་ཡང་དེ་དང་ང་ཚོ་ཁ་གསལ་དེ་བས་དེ་ཨི་རན་གྱི་ནས་རྦད་དེ་ཨི་ཟི་རལ་གང་ལྟར་ཁས་ལེན་ཅིག་ད་མ་ལོག་བཞག་ཡ་ཟེར་བ་མ་ནི་རྦད་དེ་གང་ལྟར་ཕར་ད་ཅིག་ཁ་ལོ་ད་ཅིག་བརྡ་ལན་ཅིག་མ་སྤྲད་པ་དེ་དེ་འདྲའི་བཞག་ས་གལ་ཅིག་ལབ་ཀྱི་མ་རེད། དེ་ལས་ལྡོག་སྟེ་གང་ལྟར་ཁོ་རང་གི་ལབ་སྟངས་དེ་གང་ལྟར་ད་དེ་གང་ལྟར་ད་དྲག་པོའི་ཐོག་ནས་གང་ལྟར་ཕར་ཨི་ཟི་རལ་གང་ལྟར་ཁས་ལེན་ཅིག་ལོག་ཐུབ་མེད་གང་ལྟར་ད་ཞི་བའི་ཐོག་ནས་གང་ལྟར་ཨི་ཟི་རལ་གྱི་ནས་གང་ལྟར་ཨི་རན་གྱི་བསྟན་རྒྱུ་གང་ལྟར་ཆ་རྐྱེན་ཟེར་བ་ཡང་གང་ལྟར་ཨི་རན་ཙམ་མ་ཡིན་པ་གང་ལྟར་ཨི་རན་དང་ཨི་རན་གྱི་འབྲེལ་བ་ཡོད་གང་ལྟར་དམག་མི་ཚོགས་པ་བསྟན་རྒྱུ་དམག་མི་ཚོགས་པ་དེ་ཚོ་གང་ལྟར་ཕའི་ཆ་རྐྱེན་གང་ལྟར་ཨི་ཟི་རལ་གྱི་རྒྱལ་སྤྱི་གང་ལྟར་ཕའི་ཁས་ལེན་བྱེད་དགོས་ཟེར་ན་ད་འདི་ཁས་ལེན་བྱེད་ད་དཔེར་ན་ང་ཚོ་ཁ་གསལ་འདི་ད་ལྟ་གི་ཚེ་ལ་ཨི་ཟི་རལ་གྱི་དེར་ད་གྷ་ཟ་ནང་དམག་ཤོར་རྒྱག་ཟེར་བ་ཨ་ནི་གྷ་ཟ་ནང་ད་ཕའི་བཙན་འཛུལ་མང་པོ་ཤོར་ཕྱིར་བ་འོ་དེ་བཙན་འཛུལ་བྱས་ཏེ་ལམ་སང་བས་དེ་མཚམས་བཞག་གི་ཟེར་བ་ཨ་ནི་དེ་མཚམས་བཞག་ཙམ་མ་ཡིན་པ་ཨ་ནི་གྷ་ཟ་གི་ནང་ལ་ཡོད་རྒྱུ་གང་ལྟར་ད་ཨི་ཟི་རལ་གྱི་དམག་མི་ཚང་མ་ཕྱིར་འཐེན་བྱེད་ཀྱི་དེ་གང་ལྟར་ཕའི་ཆ་རྐྱེན་ཞིག་ཨི་ཟི་རལ་ཁས་ལེན་བྱས་ཡོད་ན་ཨ་ནི་དེའི་སྐབས་སུ་ཡིན་གཅིག་གང་ཅིག་ད་ལས་ད་ལྟ་ཁས་ལེན་ལོག་གི་རོགས་དང་ཨ་ནི་ད་ལས་ཡིན་གཅིག་གང་ཅིག་ཕར་ཨི་ཟི་རལ་གང་ལྟར་ད་ཅིག་འཛིང་གི་དང་ད་མེད་པའི་དེ་གང་ལྟར་ཁོ་རང་བསམ་ཚུལ་ཨ་ནི་དེ་འདྲ་ཡང་འཆར་གཞི་དེར་ཡོད་པའི་དེ་གང་ལྟར་ཕའི་གནས་ཚུལ་དེ་འདྲ་གང་ལྟར་ཅིག་ཐོན་ཏེ་ཡོད། ད་ནས་གང་ལྟར་ཁོ་རང་གི་དེ་འདྲའི་བསམ་ཚུལ་དང་དེ་འདྲའི་གང་ལྟར་ཕའི་གླེང་སློང་ཞིག་གི་ནས་ཡང་དེ་གི་བསམ་ཚུལ་དང་གླེང་སློང་དེ་གང་ལྟར་ད་དེ་ཨི་རན་གྱི་དེ་འདྲའི་ཆོས་ལུགས་ཀྱི་འགོ་ཁྲིད་དང་ཨ་ནི་ཆོས་ལུགས་ཀྱི་འགོ་ཁྲིད་གང་ལྟར་ད་སྟངས་འཛིན་འོག་ལ་ཡོད་རྒྱུ་དེ་འདྲ་གང་ལྟར་ཚོགས་པ་དེ་ག་ནས་གང་ལྟར་ད་རྒྱབ་སྐྱོར་བྱས་ཏེ་དེ་གང་ལྟར་ཁག་པོ་རོགས་གང་ལྟར་ཆགས་ཡོད་དེ་འདྲ་གང་ལྟར་ད་གནས་ཚུལ་ཞིག་ཐོན་གྱི་འདུག་ད་དེ་ཡང་གང་ཚོ་ཁ་ས་དཔེར་ན་ཆ་ད་དེ་ད་ཨི་རན་ནང་དེ་རེད་ད་སྲིད་འཛིན་གསར་པ་ཨ་ནི་ཏིག་ད་ལྟ་བ་གསར་པ་ཡོད་རྒྱུ་དེ་གང་ལྟར་སྲིད་འཛིན་ཞིག་སླེབས་པ་ཡིན་ན་གང་ལྟར་ངའི་གནས་ཚུལ་གང་ལྟར་ཕའི་ད་ས་གནས་ས་ཐོག་ནང་དེ་རེད་སྲིད་ཇུས་འགྱུར་བ་བཏང་ཡ་ཨ་ནི་ཐག་གཅོད་འགྱུར་བ་བཏང་ཡ་ག་ལ་གང་ལྟར་ཨི་རན་གྱི་མཐོ་རིམ་གྱི་ཆོས་ལུགས་དེ་གང་ལྟར་ཕའི་ད་ཅིག་སྟངས་འཛིན་བྱས་མ་གཏོགས་ཨ་ནི་སྲིད་འཛིན་ནི་གལ་ཆེ་ཐུབ་ཀྱི་མེད་དེ་གང་ལྟར་བསམ་ཚུལ་ད་ལྟ་ཁ་སང་ཐོག་ནང་ད་ཅིག་ཡོང་གི་རེད་བ། འོ་དེ་ཡོང་བ་ནང་དེ་གང་ལྟར་ད་ལྟ་ཡིན་ཙང་ཨི་རན་གྱི་སྲིད་འཛིན་ནི་གང་ལྟར་དེ་འདྲ་བཤད་པ་ནང་ད་ཁོ་རང་ཡིན་པ་དེ་བཤད་པ་ནང་ད་གི་ལག་ལེན་གང་ལྟར་ཅིག་བྱེད་ཐུབ་ཀྱི་མ་རེད་ལབ་ནི་དེ་གང་ལྟར་ཕའི་ཡང་བསམ་ཚུལ་དེ་གང་ལྟར་ཅིག་ཡོང་དེ། དེ་ཕྱི་ལ་དེ་ཡིན་དུས་ང་ཚོ་ཡང་ཏིག་ད་གནས་ཚུལ་ཡང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ད་དེ་ང་ཚོ་ག་ཟེར་དེ་ད་གང་ལྟར་ད་ལས་ད་ལྟ་ཨི་རན་གྱི་ནས་ད་གང་ལྟར་ཚུར་ད་ཨི་ཟི་རལ་ལ་གང་ལྟར་ཁས་ལེན་དེ་ལོག་གི་ཡིན་ནམ་མིན་ན་གང་ལྟར་ཧེ་སི་བྷོ་ལ་གྱི་ནས་གང་ལྟར་ད་ཨི་ཟི་རལ་ལ་རྒྱལ་སྤྱི་གང་ལྟར་ཁས་ལེན་དེ་ལོག་གི་ཡིན་ན་ཨ་ནི་དེ་ཁས་ལེན་ལོག་ག་ཙམ་མ་ཡིན་པ་གང་ལྟར་ད་དེའི་ཁས་ལེན་དེ་བས་དེ་ད་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་དེ་རིང་སང་ཉིན་ལ་གང་ལྟར་ཡོང་གི་ཡིན་ལབ་རེད། ད་དུ་ཤི་ན་གང་ལྟར་དེ་རིང་སང་ཉིན་ནང་ལ་ཨ་ནི་ཧེ་སི་བྷོ་ལ་གྱི་ནས་ད་གང་ལྟར་ཨི་ཟི་རལ་ཕྱོགས་ལ་གང་ལྟར་ད་མེ་ཤུགས་འཕུར་མདའ་མང་པོ་ཤོར་ཡོད་གི་ཟེར་ར། ཨ་ནི་མེ་སྒྱོགས་ཤོར་ཡོད་གི་ཟེར་ར། ཡང་མ་གང་ལྟར་མི་མེད་གནམ་གྲུ་གང་ལྟར་མང་པོ་ཤོར་ཞིག་བཏང་ཡ་གང་ལྟར་ཉེན་ཁ་དེ་གང་ལྟར་རྒྱ་སྐྱེད་གང་ལྟར་ཞིག་ཡོང་གི་ཡོད་ཟེར་ར། ཨ་ནི་དེ་ཡོང་བས་ད་ང་ཚོ་ད་དེ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་དཔེར་ན་ད་ལས་དེ་ད་ཨི་རན་གང་ལྟར་ཁས་ལེན་ཞིག་ལོག་གི་ན་གང་ལྟར་ཨི་རན་གྱི་ཁས་ལེན་དེ་གི་སྔོན་ལ་ཨ་ནི་ཧེ་སི་བྷོ་ལ་གི་ཁས་ལེན་དེ་གང་ལྟར་ད་ཚུར་ཨི་ཟི་རལ་གང་ལྟར་ཡོང་གི་ཡོད་དེ་གང་ལྟར་བས་ཡང་འགྲེལ་བཤད་བྱེད་མཁན་དེ་ར་གང་ལྟར་ཅིག་ ཡོང་གི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཨི་རན་གྱིས་གང་ལྟར་ཁས་ལེན་སྤྲད་ཀྱི་མེད། གང་ལྟར་ཧེ་སི་བྷོ་ལ་གང་ལྟར་ཅིག་གང་ལྟར་ཨི་ཟི་རལ་གང་ལྟར་ཕེ་ད་གང་ལྟར་ཁས་ལེན་སོགས་ཅིག་སྤྲད་ཡིན་པ་དེ་གང་ལ་གང་འཚམ་ད་གཏན་འཁེལ་གྱི་རོགས་ཅིག་ཤ་དེ་ཕྱི་ད་དེ་ང་ཚོ་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ་ད་ཧེ་སི་བྷོ་ལ་ཁེ་ན་ད་ཚུར་ད་ཨི་ཟི་རལ་ད་ཁས་ལེན་ལོག་པ་ནི་ག་ལ་གང་འཚམ་ད་གཏན་འཁེལ་རོགས་ཅིག་གང་ལྟར་ཁེལ་སོང་འདུག་བ། འོ་དེ་གཏན་འཁེལ་དང་འབྲེལ་བའི་ཐོག་ད་དེ་ད་མདང་དགོང་ད་ང་ཚོ་དེ་ཨི་ཟི་རལ་གྱི་དེ་རེད་ད་བདེ་སྲུང་བཀའ་བློན་ཁེ་ན་དེ་རེད་ཏིག་ད་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ད་དེ་གང་ད་ད་ལས་དེ་ད་ཧེ་སི་བྷོ་ལ་ཁེ་ན་ད་དཔེ་དེ་ཕྱི་ཤོག་ཟེར་མ་བརྒྱབ། ཡང་མ་གང་ལྟར་བསམ་བློ་གཉིས་པ་ཟེར་མ་བཏང་། གང་ལྟར་རྦད་དེ་ཨི་ཟི་རལ་ལ་གང་ལྟར་ཁས་ལེན་རོགས་ཅིག་བློ་ཡོད་ན། ཨ་ནི་དེའི་སྐབས་སུ་གང་ལྟར་ཨི་ཟི་རལ་གྱི་ནས་རྦད་དེ་ཧེ་སི་བྷོ་ལ་དེ་རྩ་བ་ཉིད་ལས་སླ་བོ་བྱས་མ་ཡིན་པ། ཨ་ནི་ཧེ་སི་བྷོ་ལ་ཙམ་མ་ཡིན་པ། ཧེ་སི་བྷོ་ལ་གནས་ས་གི་རྒྱལ་ཁབ་དེ་འདྲ་ལེ་པེ་ནན་ལ་རེད་བ། འོ་དེ་རྦད་དེ་ད་གང་ལྟར་ཞེད་སྣང་ཚ་བོ་ཞེ་པོ་ཞིག་བཟོས་ཡོད་མི་དེ་གང་ལྟར་ཁོ་རང་པའི་སྡིགས་ར་དང་གང་ལྟར་ཉེན་བརྡ་ཅིག་གང་ལྟར་ཅིག་བཏང་བྱས་ན། ད་དེ་གི་སྡིགས་ར་དང་ཉེན་བརྡ་བཏང་སྟངས་དང་རྦད་དེ་ཁོ་རང་གང་ལྟར་དཔེར་བརྗོད་ཁོ་རང་བཤད་རེད། དཔེར་བརྗོད་ག་རེ་བྱས་ད་གལ་སྲིད་ཧེ་སི་བྷོ་ལ་དང་ཡིད་ཆེས་མེད་ན་ཨ་ནི་གྷ་ཟ་ནང་ལྟ་ག་རྒྱུགས་ལོ། ད་དོ་ཤེས་ན་གང་ལྟར་ཟླ་བ་8་9་ནང་གང་ལྟར་ཨི་ཟི་རལ་གྱི་དམག་མི་གང་ལྟར་གྷ་ཟ་དེ་རྦད་དེ་ཞེ་པོ་གཏོར་རྦད་དེ་གང་ལྟར་ཕེ་ན་ད་གང་ལྟར་མི་གནས་ས་མེད་རྒྱུ་དེ་གང་ལྟར་ས་ཆ་འདྲ་བོ་ཞིག་གང་ལྟར་བཟོས་རེད་བ། འོ་དེ་འདྲ་བོ་ཞིག་གང་ལྟར་ལེ་པེ་ནན་བཟོས་མི་དེ་གང་ལྟར་སྡིགས་ར་དང་ཉེན་བརྡ་གང་ལྟར་མདང་དགོང་དང་ཚོ་ཨི་ཟི་རལ་གྱི་བདེ་སྲུང་བཀའ་བློན་ངོས་ནས་གང་ལྟར་ཅིག་སྤྲད་བཞག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་དེ། ཨི་རན་དང་ནི་ཨི་རན་གྱི་སྲིད་གཞུང་དམག་མི་ཚོགས་པ་དེ་ངོས་ནས་ཚུར་ཨི་ཟི་རལ་ལ་སྡིགས་ར་ཉེན་བརྡ་སྤྲད་པ་ནང་ལྟར་དེ་ནང་ལྟར་གང་ལྟར་ཕར་ཨི་ཟི་རལ་གྱི་ནས་ཁོང་ཚོ་ལ་དེ་རིང་གང་ལྟར་སྡིགས་ར་དང་ཉེན་བརྡ་འདྲ་བོ་ཅིག་སྤྲད་ཡོད། ཨ་ནི་ད་དེ་ཡིན་ང་ཚོ་ག་ཟེར་དེ་ད་ལྟ་གི་ཚུལ་ད་སྤྱི་བཏང་ད་ཧེ་སི་བྷོ་ལ་གི་ནས་ད་ཚུར་ནས་ད་ཨི་ཟི་རལ་ད་ཁས་ལེན་ལོག་པ་དེ་རྦད་དེ་གང་ལྟར་ད་འགོ་ཚུགས་མེད་པ་ནི་ད་གང་ལྟར་ད་དེ་ཨི་ཟི་རལ་དང་ད་ཧེ་སི་བྷོ་ལ་གཉིས་བར་ལ་ཕན་ཚུན་གཉིས་བར་གང་ལྟར་ཕར་གཏོར་སྐྱོན་བཏང་ཟེར་བ། ཨ་ནི་ཕན་ཚུན་གཉིས་བར་གང་ལྟར་ཕར་རྒོལ་ལན་ལོག་བཏང་གང་ལྟར་བྱེད་སྟངས་རེད་བ། འོ་དེ་ད་རུང་གང་ལྟར་ད་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ནི་དེ་མུ་མཐུད་ཡིན་མིན་ཙམ་མ་ཡིན་པ་ནི་ད་མདང་དགོང་དང་ང་ཚོ་ཚེས་7་ནང་ལ་ཨ་ནི་ཡང་ད་ལྟ་ཨི་ཟི་རལ་གྱི་ངོས་ནས་འགོ་ནས་དེ་རེད་ད་གང་ལྟར་ཧེ་སི་བྷོ་ལ་གི་གང་ལྟར་དམག་དཔོན་གལ་ཆེ་བོ་ཞིག་ཡང་བསད་ཡོད་དེ་རེད། གང་ལྟར་དེ་གནས་ཚུལ་དེ་རེད་གང་ལྟར་ཅིག་དེང་དུ་ར་འོ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ཧེ་སི་བྷོ་ལ་དང་ཨ་ནི་ཨི་ཟི་རལ་གཉིས་བར་གྱི་གང་ལྟར་ད་དཀའ་ངལ་དེ་གང་ལྟར་མུ་མཐུད་འདྲ་བོ་ཅིག་ཤར་ད། དེ་ཕྱི་ད་དེ་ཚོ་ཡང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ་ད་སྤྱི་བཏང་ད་ལྟ་གི་ང་ཚོ་ད་ལྟ་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་གང་ལྟར་ཨི་རན་གྱི་མཐོ་རིམ་གྱི་ད་འགོ་ཁྲིད་མཐོ་རིམ་གྱི་དཔོན་རིགས་ཁ་ཤས་ནས་དེ་རེད་ད་ཚུར་ད་ལྟ་ཨི་ཟི་རལ་ལ་གང་ལྟར་ཁས་ལེན་ལོག་པ་དེ་གང་ལ་གང་ལྟར་ཕེ་ད་ཅིག་བསམ་ཚུལ་ལོགས་ཀ་སླེབས་ཀྱི་ཟེར་རོ། ཡང་མ་གང་ལྟར་ཁས་ལེན་དེ་མ་ལོག་ན་ཡག་ག་ཡོད་དེ་རེད། གང་ལྟར་ཕེ་ད་ཅིག་གླེང་སློང་ཞིག་ད་ཡོང་ཡ་ད་ཡོང་གི་ཡོད་རེད། གང་ལྟར་དེ་འདྲ་གི་གླེང་སློང་ཞིག་ཡོང་གི་ན་གང་ལྟར་ད་གང་ལྟར་ད་རུང་ཡིན་ན་གང་ལྟར་ད་ཨི་རན་ཡིན་ན་ཚུར་གང་ལྟར་ཨི་ཟི་རལ་ལ་གང་ལྟར་ཁས་ལེན་ལོག་པ་དེ་གང་ལ་ཕེ་དེ་སེམས་ཁྲལ་ཞིག་ཉན། ཨ་ནི་དེ་གང་ལ་གང་ལྟར་ཕེ་དེ་ང་ཚོ་སེམས་འཚབ་ཅིག་ཉན་ག་ལ་གང་འཚམ་ད་རྒྱལ་ཁབ་མང་པོ་ཞིག་གང་ལྟར་ཞིག་ཡོང་དེ་ཚོ་ད་དེ་དཔེར་ང་ཚོ་ཁ་ས་དེ་ད་དེ་རིང་ཐོག་ད་ང་ཚོ་དེ་ཨེ་ཇིབ་དང་ཨ་ནི་དབྱིན་ཇི་གཉིས་ཆ་གི་ནས་ད་གང་ལྟར་དེ་ད་ཁོང་ཚོས་དེར་ད་ང་ཚོ་མི་མང་དཀྱུས་མ་ཕར་ཚུར་བསྐྱལ་མཁན་གྱི་དེར་གནམ་གྲུ་ཡོད་རེད་བ། འོ་དེ་གི་གནམ་གྲུ་ཚང་མ་གང་ལྟར་ཨི་རན་གྱི་བར་སྣང་ལ་གང་ལྟར་འགྲོ་མ་ཆོག་དེར་གང་ལྟར་ཕེ་བཀའ་བཏང་ཚར་ཤག་རེད་བ། འོ་དེ་ཤུགས་ལ་ད་གང་ལྟར་ད་ཨེ་ཇིབ་དང་ཁོང་ཚོ་གང་ལྟར་ཕེ་ད་ཅིག་ལྟ་སྟངས་ཁོང་ཚོ་གང་ལྟར་ཕེ་ད་ལྟ་སྟངས་དང་ལྟ་ཡི་སྐབས་སུ་ད་ཨི་རན་གྱི་ནས་ཚུར་ད་ཨི་ཟི་རལ་གང་ལྟར་ཁས་ལེན་ལོག་སྟངས་གང་ལྟར་ཁས་ལེན་ལོག་པ་དང་དགྲ་ཤ་ལོག་པ་དེ་ད་དེ་རིང་དགོང་དག་ཏུ་ཡོང་གི་ཡོད་དེ་རེད། གང་ལྟར་ཁོང་ཚོས་ཕེ་ད་གང་ལྟར་ད་དེ་ར་གང་ལྟར་ཅིག་བཏང་བྱས་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་གང་ལྟར་ཕྱོགས་གཞན་མ་ཞིག་ནས་ཨི་རན་ངོས་ནས་གང་ལྟར་ཚུར་ད་ཨི་ཟི་རལ་ལ་ཁས་ལེན་ལོག་པ་དང་དགྲ་ཤ་ལོག་པ་དེ་རྦད་དེ་ད་ག་ལ་གང་འཚམ་རྦད་དེ་ད་བཀག་མ་ཐུབ་པ་ཡིན་པས་ཟེར་བ། ཨ་ནི་དེ་གང་ལྟར་ད་རྒྱ་རྒྱ་རྒྱ་ཡོང་གི་ཡོད་དེ་རེད། ཡང་ཕེ་གང་ལྟར་ད་གནས་ཚུལ་དེ་རེད་གང་ལྟར་ཅིག་འཐེན། དེ་ཕྱི་ད་དེ་ཚོ་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་ད་དེ་དང་ཚོ་དེ་ད་ཁ་སང་ཐོག་དང་ཚོ་ད་དེ་ཨི་ཟི་རལ་གྱི་ངོས་ནས་ཨ་ད་དེ་ཧེ་སི་བྷོ་ལ་གི་དེ་རེད་ད་མཐོ་རིམ་གྱི་དམག་དཔོན་གལ་ཆེ་བོ་ཞིག་དང་ཨ་ད་དེ་ཧ་མ་སི་དེ་རེད་ད་མཐོ་རིམ་གྱི་དེ་རེད་ད་གང་ལྟར་ཆབ་སྲིད་གང་ལྟར་འགོ་ཁྲིད་གལ་ཆེ་བོ་ཞིག་གང་ལྟར་ཅིག་ལྐོག་གསོད་བཏང་རེད་བ། འོ་དེ་ལྐོག་གསོད་བཏང་ལ་བརྟེན་བྱས་ད་དེ་འདྲ་ཨི་རན་དང་ཨ་ནི་ཨི་རན་གྱི་བསད་བཞག་དེ་རེད་དམག་མི་ཚོགས་པ་དང་ཨ་ནི་ཨི་ཟི་རལ་གཉིས་བར་གང་ལྟར་དམག་ཤུགས་ཆེ་བོ་ཤོར་བའི་ཉེན་ཁ་ཡོད་ཟེར་བ། ཨ་ནི་ཁོ་གཉིས་ཁོ་ཚོ་བར་གྱི་དམག་དེ་ཙམ་མ་ཡིན་པ་ཨ་ནི་ཁ་ཆེ་གི་ས་ཁུལ་ཁྱོན་ཡོངས་ཁོ་ན་གང་ལྟར་ད་དེ་འདྲའི་དམག་ཤུགས་ཆེ་བོ་ཤོར་བའི་དེ་གང་ལྟར་བའི་ཉེན་ཁ་ཅིག་གང་ལྟར་ཅིག་ད་ལྟའི་ཆ་ལ་ཞེ་བོ་ཅིག་གང་ལྟར་ཅིག་ཡོང་དེ་རེད་བ། འོ་དེ་འདྲའི་གང་ལྟར་ཉེན་ཁ་ཅིག་ལ་གཞིགས་བྱས་ད་དེ་འདྲ་མདང་དགོང་དང་ཚོ་སྤྱི་ཟླ་8་པའི་དེ་འདྲ་ཚེས་7་གྱི་ཉིན་དེ་ལ་དེ་འདྲ། ད་ཁ་ཆེ་རྒྱལ་ཁབ་ཚོ་གི་ནས་དེ་ཡང་ཕེ་ད་ཚོགས་པ་བྱས་ད་འདི་ཚོགས་པ་ང་ཚོ་འདི་ག་རེ་ཟེར་དེ། IOIC ལབ་ཀྱི་བྱས་ད་Organization of Islamic Country ལབ་དེ་ག་ད་ཚང་མ་ཁ་ཆེ་རྒྱལ་ཁབ་རེད་བ། འོ་དེ་ག་ད་རྒྱལ་ཁབ་དེ་ད་ཕལ་ཆེར་རྒྱལ་ཁབ་57་ཀྱི་ཚོགས་པ་རེད་བ། འོ་དེ་གི་རྒྱལ་ཁབ་དེ་ཚོ་ཚང་མ་ག་ད་ཕྱི་སྲིད་བློན་ཆེན་ཚང་མ་ད་མདང་དགོང་ད་སའུ་ཏི་ཨ་རེ་བྷི་ཡ་ནང་ག་ད་འཛོམས་བྱས་དེ་ག་ད་ཚོགས་འདུ་ཞིག་ག་ད་ཅིག་ཚོགས་བཞག་ད་དེ་གི་ཚོགས་འདུ་ཚོགས་ཀྱི་ག་ད་དམིགས་ཡུལ་ད་ག་ད་དེ་ད་ལྟ་གི་ཚེ་ལ་ཨི་ཟི་རལ་དང་ད་ལྟ་གང་ལྟར་ཕེ་ད་དེ་ཨི་རན་དང་ཨི་རན་གྱི་སྲིད་ཀྱི་དམག་མི་དེ་ཚོ་གང་ལྟར་དཀའ་ངལ་དེ་གང་ལ་གང་ལྟར་ཕེ་ད་ཅིག་བར་འདུམ་ཞིག་རྒྱག་ཐུབ་ཟེར་བ། ཨ་འདི་རྙོག་དྲ་དེ་སེལ་གང་ལ་གང་ལྟར་ཁོང་ཚོ་ཕེ་དེ་འདྲའི་ཚོགས་འདུ་ཞིག་གང་ལྟར་ཅིག་ཚོགས་བཞག་པ། འོ་དེ་གི་ཚོགས་འདུ་དེ་ད་གང་ལྟར་ཁོང་ཚོ་གང་ལྟར་ད་དེ་གི་ཚོགས་པ་གང་ལྟར་མཉམ་རུབ་ཀྱི་དང་གང་ལྟར་ཕེ་ད་ཅིག་བསྒྲགས་གཏམ་སོགས་གལ་ཆེ་བོ་དེ་ག་རེ་སྤེལ་ད་དེ་གང་ལྟར་ད་ལེ་དེ་ད་གང་ལྟར་ད་དེ་ཧེ་སི་བྷོ་ལ་དང་ཨ་འདི་ད་ཧ་མ་སི་དེ་གང་ལྟར་མཐོ་རིམ་གྱི་གང་ལྟར་མི་གལ་ཆེ་བོ་གཉིས་གང་ལྟར་ཨི་ཟི་རལ་བསད་པ། འོ་དེ་གང་ལྟར་འགན་ཚང་མ་ ཨི་ཟི་རལ་གྱིས་གང་ལྟར་ཁུར་འགེལ་གྱི་ཡོད། དེ་འདྲ་གང་ལྟར་བས་ཁོ་ཚོས་ད་ཅིག་བསྒྲགས་གཏམ་ཅིག་སྤེལ་སོང་ར། ཨ་ནི་དེ་འདྲ་བསྒྲགས་གཏམ་སྤེལ་ཙམ་མ་ཡིན་པ་ད་གང་ལྟར་ད་ལྟའི་ཆར་གང་ལྟར་ཨི་ཟི་རལ་ངོས་ནས་གང་ལྟར་ད་ཁྲིམས་དང་འགལ་བའི་ལས་ཀ་ཞེ་པོ་བྱེད་ཀྱི་ཡོད། ཡང་དེ་འདྲ་གང་ལྟར་ཁོ་ཚོས་བས་ད་གསལ་བསྒྲགས་སོང་ན་བསྒྲགས་གཏམ་ཅིག་གང་ལྟར་ཅིག་སྤེལ་ཤག་ཨ་ནི་ད་དེ་མཉམ་ད་ལི་དང་ད་དེ་གི་ཚོགས་འདུ་དང་འབྲེལ་བའི་ཐོག་ནས་ཡང་ཕིང་ན་འདི་སང་ཚོ་འགྱུར་བ་གལ་ཆེ་བོ། ཨ་ནི་ཐག་གཅོད་གལ་ཆེ་བོ་ཅིག་ག་རེ་སླེབས་རེད་ཟེར་ད་ཚོ་འདི་ཨ་ནི་ད་ཁ་སང་དུ་དང་ཚོ་ཨི་ཟི་རལ་གྱི་ངོས་ནས་དེ་རེད། ད་ཧ་མ་སི་འགོ་ཁྲིད་གལ་ཆེ་བོ་ད་ཨི་རན་གྱི་ས་ཁུལ་ནང་གང་ལྟར་ཅིག་བསད་རེད་བ། འོ་དེ་གི་བསད་སྟངས་དེ་གི་འཁྲིས་ནས་ད་གང་ལྟར་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཨི་རན་གྱི་དེ་རེད་ད་རང་བཙན་གྱི་ས་ཆ་ལ་གང་ལྟར་ས་མཚམས་ལ་གང་ལྟར་མ་བརྩི་བ་རེད་ལ་དེ་འདྲ་གང་ལྟར་བས་ད་ཅིག་གསལ་བསྒྲགས་དེ་འདྲ་གང་ལྟར་བས་ད་ང་ཚོ་བསྒྲགས་གཏམ་ཟེར་ད་སའུ་ཏི་ཨ་རེ་བྷི་ཡའི་ངོས་ནས་གང་ལྟར་ཅིག་སྤེལ་ཤག་རེད་བ། འོ་དེ་ཆུ་ལ་ཡང་ད་ལྟའི་ཆར་གང་ལྟར་ད་དེ་སའུ་ཏི་ཨ་རེ་བྷི་ཡ་དང་ཨི་རན་གཉིས་བར་གྱི་འབྲེལ་བ་དེ་གང་ལྟར་ད་ཡག་རུ་འགྲོ་གི་ཡོད་ཟེར་བ། ཡང་མ་ཁོ་གཉིས་བར་ལ་གང་ལྟར་བས་དེ་གང་ལྟར་ཅིག་ད་མཉམ་རུབ་གང་ལྟར་ཅིག་ལས་ཀ་ཅིག་བྱེད་ཀྱི་འདུག་རེད། གང་ལྟར་བས་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཡོང་གི་འདུག་རོ། ད་དེ་ཡང་ཅིག་ད་ང་ཚོ་དེ་སའུ་ཏི་དང་ཨི་རན་འགྲོ་ཆ་ནས་བས་དེ་དགྲ་དགྲ་ནག་རུ་བ། ད་ན་ནིང་དུ་ད་རྒྱ་ནག་གི་གང་ལྟར་བར་རྒྱ་ནག་དང་ད་ཨི་རག་གི་དེ་གང་ལྟར་བར་འདུམ་འདྲ་བརྒྱབ་ཅིག་ཨ་ནི་ཁོ་གཉིས་བར་ལ་དེ་ད་འབྲེལ་བ་དེ་བསྐྱར་གསོ་ཅིག་བྱེད་ཐུབ་པ་མ་གཏོགས་གཞན་མ་ཁོ་གཉིས་བར་དེ་དགྲ་དགྲ་ནག་རུ་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཁོ་གཉིས་གང་ལྟར་ཕར་ལ་འབྲེལ་བ་བསྐྱར་གསོ་བྱེད་ཐུབ་ན་གང་ལྟར་ཁོ་གཉིས་གང་ལྟར་ད་ན་ཚ་ད་རུང་ཡང་གང་ལྟར་བས་ལྷག་དེར་བ། འོ་ད་སོང་ཙང་ཁོ་གཉིས་ཀྱི་འབྲེལ་བ་དེ་ཞེ་པོ་ཞིག་ད་བས་དེ་ཁ་ལོ་ད་ཚད་དམའ་བོ་ཞིག་གང་ལ་ཡར་དེ་འདྲ་ཡིན་ན་ད་ལི་ཟེར་ན་ད་སའུ་ཏི་གི་ནི་དེ་འདྲ་གང་ལྟར་བས་ཅིག་ད་ཁོ་རང་ཚོ་དེ་འདྲ་གང་ལྟར་བས་ད་གཞུང་གི་གསལ་བསྒྲགས་སོགས་ཅིག་གང་ལྟར་ཅིག་བྱས་ཤག་རེད་བ། ད་དེ་ཡང་དཔེར་ན་སྤྱིར་བཏང་ང་ཚོ་སའུ་ཏི་འདྲ་བོ་ཆ་བཞག་ན་ད་ཨི་རན་གྱི་ཉེན་ཁ་དང་ཨ་ནི་ཨི་རན་གྱི་དེ་ད་བས་ད་འཇིགས་སྣང་དེ་ལ་གཞིགས་བྱས་ཨ་ནི་ཨི་ཟི་རལ་མཉམ་དུ་ཞེ་པོ་ཉེ་བོ་བྱེད་རོགས། གང་ལྟར་ཨི་ཟི་རལ་དང་ད་ཨ་རི་མཉམ་དུ་གང་ལྟར་ཉེ་བོ་བྱེད་རོགས། འོ་དེ་འདྲ་རྒྱལ་ཁབ་ཡིན་ད་ལྟའི་ཆ་ནང་བས་དེ་འདྲ་གི་གསལ་བསྒྲགས་བྱེད་སྐབས་སུ་ཡང་དེ་དེ་གང་ལྟར་འགྱུར་བ་དམིགས་བསལ་རོགས་ཅིག་ཆགས་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་གསལ་དེ་དེ་འདྲ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་རེད། དེ་ཕྱི་ད་དེ་དེང་ད་ང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆ་ད་དེ་ད་ལྟའི་ཆ་ལ་ཕེབས་ད་ང་ཚོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ཡིན་སྐོར་ལ་ཅིག་ཆགས་རེད། དེ་ཕྱི་ད་ད་ལྟའི་ཆ་ལ་ཕེབས་ད་ང་ཚོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་དེ་ང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ད་མདང་དགོང་ཐོག་ང་ཚོ་སྤྱི་ཟླ་8པའི་དེ་འདྲ་ཚེས་6གི་ཉིན་དེ་ལ་ད་ཡུཀ་རེན་གྱི་དམག་མི་དེ་འདྲ་ར་ཤི་ཡའི་ས་ཁུལ་ནང་ལ་འཛུལ་བྱས་ད་ཕེབས་ན་ད་ཅིག་གཏོར་སྐྱོན་བཏང་སོང་ར། ཨ་ནི་ཕེབས་ན་དེ་རེད་ད་གང་ལྟར་ར་ཤི་ཡའི་དེ་གང་ལྟར་ས་ཁུལ་ཚོ་གང་ལྟར་ཁ་ཤས་ཤིག་ཟ་ཡོད་དེ་གང་ལྟར་བས་གནས་ཚུལ་གང་ལྟར་མདང་དགོང་ཐོག་གང་ལྟར་ཅིག་ཐོན་སོང་བ། འོ་དེ་གང་ལྟར་ད་གནས་ཚུལ་དང་འབྲེལ་བའི་ཐོག་ནས་ཡང་ད་ལྟའི་ཆར་ཏིག་ད་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ཡོང་བསྡད་འདུག་ད་དེ་ཡང་ད་མདང་དགོང་ང་ཚོ་ཡུཀ་རེན་གྱི་དམག་མི་དེ་རེད་ད་ར་ཤི་ཡའི་ས་ཁུལ་དེ་འདྲ་ཀ་ས་ན་གང་ལྟར་འཛུལ་ཡོད་དེ་གང་ལྟར་བས་གནས་ཚུལ་ཐོན་སོང་བ། འོ་དེ་གནས་ཚུལ་ཐོན་ཚར་རིགས་རྗེས་ལ་ད་ལམ་སང་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་གང་ལྟར་བས་ཛ་དྲག་གི་གང་ལྟར་ཚོགས་འདུ་འདྲ་བོ་ཞིག་གང་ལྟར་ཅིག་ཚོགས་ཡོད་རེད་བ། ཨ་ནི་ད་དེ་གི་ད་ཛ་དྲག་གི་ཚོགས་འདུ་དེ་རེད་ད་ར་ཤི་ཡ་དེ་རེད་ད་བདེ་སྲུང་གི་མི་གལ་ཆེ་བོ་ཨ་ནི་གསང་བའི་མི་གལ་བ་འོ་དེ་གང་ལྟར་གལ་ཆེ་བོ་ཚོ་ནས་གང་ལྟར་ཁོང་ཚོ་བས་ཚོགས་འདུ་ཚོགས་རེད་བ། ཨ་ནི་དེ་ཚོགས་འདུ་ཚོགས་ཡ་ཙམ་མ་ཡིན་པ་གང་ལྟར་དེ་གི་ཚོགས་འདུ་དང་འབྲེལ་བའི་ཐོག་ནས་ཨ་ནི་པུ་ཏིན་ཡང་གང་ལྟར་བས་ད་གསལ་བསྒྲགས་བཟོ་ར་གང་ལྟར་གལ་ཆེ་བོ་ཅིག་ག་རེ་དེ་ད་འདི་གང་ལྟར་ད་ལེ་དེ་ད་ཡུཀ་རེན་ཡང་དེ་རེད་ད་ར་ཤི་ཡའི་ས་ཁུལ་ནང་ལ་འཛུལ་བྱས་ད་བས་འདྲ་མ་འདྲ་བྱས་ཏེ་ད་བས་དེ་ག་ལ་འོང་ཚོ་དེ་ར་ཤི་ཡ་ལ་གང་ལྟར་ཕར་ད་ཅིག་ད་ཁོང་ཚོས་དཀའ་ངལ་འདྲི་སྟངས་དང་གང་ལྟར་ཕེབས་ན་ད་ཅིག་ཁོང་ཚོ་རྙོག་དྲ་བཤད་སྟངས་ཅིག་རེད་བ། འོ་དེ་དཔེ་དེ་ཞེ་པོ་ཅིག་དཔེ་ཚད་མཐོ་བོ་དང་ཨ་ནི་དེ་ཞེ་པོ་ཅིག་དཔེ་དེ་ཞེད་སྣང་ཚ་བོ་ཞིག་རེད་ལབ་དེ་གང་ལྟར་ཁོ་རང་དཔེ་ད་ཅིག་གསལ་བསྒྲགས་སོགས་བྱེད་རེད་བ། འོ་དེ་ཤུགས་ལ་གང་ལྟར་དེ་དང་དེ་ལ་གཞིགས་པའི་གང་ལྟར་དཔེ་ད་ཁས་ལེན་ག་ལ་གང་འཚམ་ཞིག་ད་གང་ལྟར་ལོག་ཡ་ཡིན་པའི་ཨ་ནི་དེ་འདྲ་གང་ལྟར་ད་རྣམ་འགྱུར་ཤུགས་ཆེ་བོ་དེ་འདྲ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་གང་ལྟར་ཅིག་བསྟན་ཤག་ཨ་ནི་དེ་གི་རྣམ་འགྱུར་དེ་བསྟན་ཙམ་མ་ཡིན་པ་ད་གང་ལྟར་ད་ཁོང་ཚོ་གི་ད་ཛ་དྲག་གི་ཚོགས་འདུ་ཚོགས་ཚར་རྗེས་ལ་ད་འགོ་ནས་གང་ལྟར་ད་ར་ཤི་ཡའི་དམག་མི་ཡང་དཔེ་དེ་ག་ལ་གང་འཚམ་གང་ལྟར་མང་པོ་གང་ལྟར་ཕ་གིའི་ས་ཁུལ་ནང་གང་ལྟར་བཏང་ཡོད་དེ་གང་ལྟར་ད་གནས་ཚུལ་དེ་རུ་ཨ་ནི་དེ་བཏང་གི་རྒྱུ་མཚན་ད་གང་ལྟར་ད་ཡང་འགོ་ནས་གང་ལྟར་ཕེབས་ན་དཀའ་ངལ་མ་སྤྲད་ཟེར་བ། ཨ་ནི་འགོ་ནས་ཡང་ཡུཀ་རེན་གང་ལྟར་ཕེབས་ན་ད་ཅིག་རྙོག་དྲ་ཅིག་མ་ཤེས་ཆེད་དུ་ཨ་ནི་ཡང་གང་ལྟར་དེ་དམག་མི་ག་ལ་གང་འཚམ་བཏང་ཡོད་དེ་རེད། ད་གནས་ཚུལ་ཅིག་ཐོན་ཏེ། ཨ་ནི་ད་དེ་ཡིན་ད་ད་ལེ་དེ་ད་ཡུཀ་རེན་གྱི་ངོས་ནས་ཨ་ནི་ར་ཤི་ཡའི་ས་མཚམས་ནང་འཛུལ་ཨ་ནི་འཛུལ་ཡ་ཙམ་མ་གང་ལྟར་ཕེབས་ན་གང་ལྟར་དཀའ་ངལ་སྤྲད་གང་ལྟར་ཕེབས་ན་གང་ལྟར་ད་ས་ཆ་སོགས་ག་ལ་གང་འཚམ་ཞིག་ཟ་ཡོད་ད་གནས་ཚུལ་ཅིག་ཐོན་རེད་བ། འོ་དེའི་གནས་ཚུལ་དང་འབྲེལ་བའི་ཐོག་ད་ང་ཚོ་གལ་ཆེ་བོ་དེ་ག་རེ་གོ་སོང་ད་འདི་གང་ལྟར་ད་ལེ་དེ་ད་ཡུཀ་རེན་གྱི་འཛུལ་ཡ་དེ་འཕྲད་ནས་ཨ་ནི་འདི་ད་ར་ཤི་ཡ་དེ་བས་དེ་ད་ངོ་ཚ་བོ་ཟེར་ཡོད་ཟེར་བ། ཡང་མ་ར་ཤི་ཡ་དེ་བས་དེ་གང་ལྟར་སྐྱོ་བོ་འདྲ་བོ་ཞེ་པོ་ཟེར་རོ། ད་དོ་ཆ་གང་ལྟར་བས་དེ་ཕེ་གང་ལྟར་ས་མཚམས་ནང་འཛུལ་ཆོག་ཆོག་ཨ་ནི་གང་ལྟར་ཕེ་ན་ག་རེ་བྱེད་ཆོག་ཆོག་འདྲ་བོ་ཞིག་འདུག་བ། ད་གང་ལྟར་དེའི་སྐབས་སུ་ཡུཀ་རེན་གྱི་ད་དམག་མི་འཛུལ་སྟངས་ད་གང་ལྟར་ཕེ་ན་གཏོར་སྐྱོན་དང་ད་གང་ལྟར་ཕེ་ན་བྱེད་སྟངས་ལྟ་ཡི་སྐབས་སུ་གང་ལྟར་ཕེ་ན་ཅིག་བཀག་ཉར་མེད་ཟེར་རོ། ཨ་ནི་གང་ལྟར་ཕེ་ན་གང་ལྟར་བཀག་ཉར་ཅིག་ཡོད་ན་གང་ལྟར་ཁོང་ཚོ་ཞེ་པོ་བྱེད་ཐུབ་ཀྱི་མེད་དེ་གང་ལྟར་ཕེ་ད་གནས་སྟངས་སོགས་ཅིག་གང་ལྟར་ཅིག་སླེབས་སོང་བ། འོ་དེ་ལ་གཞིགས་བྱས་གང་ལྟར་ད་ལེ་དེ་ད་ཡུཀ་རེན་གྱི་འཛུལ་ཡ་དེ་ཡང་བས་དེ་ར་ཤི་ཡ་ལ་གང་ལྟར་འགོ་ནས་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ངོ་ཚ་བོ་འདྲ་ཟེར་སོང་ར། ཨ་ནི་འགོ་ནས་གང་ལྟར་ཏིག་གང་ལྟར་བས་དེ་བདེ་བོ་མི་འགྱུར་རོ་ཟེར་བ་རེད་ལ། འདི་གང་ལྟར་ཡང་བས་ད་དེ་ཆ་གནས་ཚུལ་དབྱེ་ཞིབ་པ་དེ་གང་ལྟར་འགྲེལ་བརྗོད་འདྲ་བོ་ཅིག་བྱེད་དེ། ཨ་ནི་ད་ཐེངས་མ་ཚོ་ཁ་ཟེར་འདི་ད་ལེ་དེ་ད་ ཡུཀ་རེན་དང་ར་ཤི་ཡ་ས་ཁུལ་ནང་གཏོར་སྐྱོན་བཏང་བ། འོ་དེ་གང་ལྟར་ད་ཨ་རི་གི་ལྟ་སྟངས་དེ་ག་རེ་ཟེར་ད་གང་ལྟར་དེ་གང་ལྟར་ཨ་རི་ང་གང་ལྟར་བས་ད་ད་ལྟ་དེ་ལྟ་ཞིབ་བྱེད་དང་བྱེད་བཞིན་པའི་སྒང་ཡིན་ཟེར་བ་ནི་ལྟ་ཞིབ་བྱེད་དང་བྱེད་པའི་སྒང་ཡིན་པ་གང་ལྟར་དེ། ད་ལྟ་དེ་གི་ས་ཆ་དེ་ནང་གང་ལྟར་ཡུཀ་རེན་གྱི་ནས་ཨ་ནི་ཨ་རི་གི་བཏང་རྒྱུ་མཚོན་ཆ་བེད་སྤྱོད་བྱས་ཀྱང་དེ་བས་གཏོར་སྐྱོན་བཏང་ཟེར་བ། ཨ་ནི་ཕེ་ནས་གང་ལྟར་དཀའ་ངལ་སྤྲད་ནས་གང་ལྟར་དེ་གང་ལྟར་ཡང་སྤྲད་ཆོག་གི་ཡོད་དེ་ཡང་བས་སྐད་ཆ་དེ་འདྲ་དེ་གི་གསལ་བསྒྲགས་དེ་འདྲ་ཨ་རི་གཞུང་གི་ནས་གང་ལྟར་བྱས་ཤག་རུ། ད་དེ་འདྲ་ང་ཚོ་ཁ་སང་དུ་བ་ད་ང་ཚོ་ཨ་རི་གཞུང་གི་ནས་ཨ་ནི་ཡུཀ་རེན་ལ་དེ་ཆོག་མཆན་སྤྲད་ར། ཆོག་མཆན་ག་སྤྲད་ས་གང་ལྟར་དེ་གང་ལྟར་ཡུཀ་རེན་དང་ཨ་ར་ཤི་ཡ་ས་མཚམས་སུ་ན་ཡོད་རྒྱུ་དེ་ར་ཤི་ཡ་ས་ཆ་ནང་གང་ལྟར་ཨ་རི་གི་མཚོན་ཆ་བེད་སྤྱོད་བྱས་རྗེས་ཨ་ནི་གཏོར་སྐྱོན་བཏང་ན་འགྲིག་གི་ལབ་ནས་དེ་གང་ལྟར་ཆོག་མཆན་སྤྲད་ར་བ། འོ་དེ་སྤྲད་པ་ནང་དེ་མདང་དགོང་དང་ད་ཡུཀ་རེན་གཏོར་ས་གང་ལྟར་ར་ཤི་ཡའི་གང་ལྟར་ས་མཚམས་ཀྱི་ས་ཆ་དེར་ཆགས་ར་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འགྲིག་གི་ཡོད་ཡང་དེ་གང་ལྟར་དེ་གསལ་བསྒྲགས་དེ་ད་དེ་ཨ་རི་གཞུང་ངོས་ནས་གང་ལྟར་ཅིག་བྱས་ཤག་ཨ་ནི་ད་དེ་མི་ཚད་མདང་དགོང་དང་ཚོ་ད་དེ་ཡུཀ་རེན་དེ་གང་ལྟར་བས་དཀའ་ངལ་ཞིག་སྤྲད་ར་བ། འོ་དེ་དཀའ་ངལ་དེ་ལ་གཞིགས་བྱས་དང་ཚོ་དེ་ད་ར་ཤི་ཡ་དེ་རེད་ད་ང་ཚོ་སྲིད་འཛིན་ཟུར་པ་དེ་ད་ཌི་མི་ཊི་རི་དེ་ད་མེ་ཐི་ཝི་ལབ་ནས་བ། འོ་ཁོ་གི་ནས་ཡང་བས་དེ་ད་སྡིགས་ར་དང་དེ་ག་ད་ཉེན་བརྡ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཞིག་བཏང་ཤག་ད་དེ་གི་སྡིགས་ར་དང་ཉེན་བརྡ་དེ་གང་ལྟར་ད་བས་དེ་ད་ལྟ་གི་ཚེ་ལ་ཨ་ནི་ད་གང་ལྟར་ར་ཤི་ཡ་ཡིན་ད་གང་ལྟར་ཡུཀ་རེན་ས་ཆ་བས་དེ་སྒོ་ནས་བས་དེ་གང་མང་མང་ཟ་དགོས་ཟེར། ད་དཔེར་ན་ང་ཚོ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཡིན་ད་ཧར་ཀིབ། ཨ་ནི་ད་ཡུཀ་རེན་ལྷོ་ཡི་དེར་ཡུཀ་རེན་གྱི་གྲོང་ཁྱེར་དེ་ད་ཨོ་ཌི་ས་དང་མེ་ཁ་ལ་ཡོད་བ། འོ་དེ་ཚོ་ཚང་མ་བས་དེ་ཟ་དགོས། ཨ་ནི་དེ་ཚོ་ཟ་ཡ་ཙམ་མ་ཡིན་པ་གང་ལྟར་ད་ར་ཤི་ཡའི་གང་ལྟར་སྡེ་པ་མ་གང་བར་དུ་གང་ལྟར་ད་བས་དེ་བས་ཡུཀ་རེན་ས་ཆ་ཟ་གི་ཡོད་ཟེར་བ། ཡིན་པ་གང་ལྟར་དཀའ་ངལ་སྤྲད་ཀྱི་ཡོད་དེ་གང་ལྟར་ཁོ་རང་བས་སྡིགས་ར་དང་ད་ཉེན་བརྡ་སོགས་ཅིག་གང་ལྟར་ཅིག་བཏང་ཤག་རོ། ཡིན་ན་དེ་འདྲ་གི་སྡིགས་ར་དང་ཉེན་བརྡ་བཏང་ང་ནང་དེ་འདྲ་གི་ཡང་ལས་སླ་བོ་ད་ཟ་ཐུབ་པའི་ཁག་པོ་རོ། ད་སྤྱིར་བཏང་ད་དེ་ཡུཀ་རེན་གྲོང་ཁྱེར་ཆེ་ཤོས་གཉིས་པ་ཡིན་ད་ཧར་ཀིབ་འདྲ་བོ་དང་ད་ཡུཀ་རེན་ལྷོའི་གྲོང་ཁྱེར་དང་ད་ཨོ་ཌི་ས་དེ་ཚོ་ར་ཤི་ཡས་མ་ཟ་བ་དེར་གས་མ་རོ། གང་ལྟར་ཟ་མ་ཐུབ་མ་གཏོགས་ད་ཟ་ཡ་གང་ལྟར་རྒྱ་ཆེ་རྒྱ་རོ་བ། འོ་དེ་འདྲ་སོང་ཙང་སྡིགས་ར་དང་ཉེན་བརྡ་སྤྲད་པ་ནང་ད་གང་ལྟར་ཏིག་ད་ཟ་ཐུབ་པའི་དེ་གང་ལྟར་ཁག་པོ་འདྲ་བོ་ཅིག་རེད་བསམ། ཨ་ནི་ད་དེ་ཉིན་ད་ང་ཚོ་གལ་ཆེ་ཤོས་དེ་ག་རེ་དགོས་ད་དེ་གང་ལྟར་ད་ལྟའི་ཆ་ལ་ཕེ་དང་ཚོ་ཁ་ཚད་དེ་ད་ལྟ་ཡུཀ་རེན་དམག་མི་འཛུལ་ས་དང་ཨ་ནི་འཛུལ་ཀྱང་ད་ཕེ་ནང་གཏོར་སྐྱོན་དང་ཕེ་འཛིང་ས་རེད་བ། འོ་དེ་ཚོ་གང་ལྟར་ད་གནས་ཚུལ་ངོ་མ་ཨ་ནི་དེ་ཚོ་གང་འགྱུར་བ་ངོ་མ་ད་རུང་ད་ཞེ་དྲག་གང་ལྟར་ཅིག་གོ་ཚེས་གལ་མི་འདུག་རོ། ད་དེ་ཡང་དང་པོ་དང་ད་ཕེ་གི་ནང་ད་གང་ལྟར་ཕྱོགས་གཉིས་ཆ་གང་ལྟར་ཕེ་ནང་ཞེ་པོ་ཞིག་གང་ལྟར་ཕེ་ད་ཅིག་ད་སྟངས་འཛིན་བྱེད་ཐུབ་རོ། ཨ་ནི་སྟངས་འཛིན་བྱས་ཙམ་མ་གང་ལྟར་ཕེ་གི་ནང་དེ་རེད་ང་ཚོ་ཁ་ཚད་དེ་ད་ང་ཚོ་གསར་འགོད་པ་གལ་ཆེ་སོང་ར། རང་དབང་ལྡན་པའི་དེ་རེད་གང་ལྟར་ད་གསར་འགོད་དུ་གང་ལྟར་ཕེ་ན་ད་ལྟའི་ཆ་གང་གལ་སྲིད་ཅིག་འགྲོ་ཐུབ་ཀྱི་མི་འདུག་འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ངའི་གནས་ཚུལ་གང་ལྟར་ཕེ་ན་ད་གནས་སྟངས་ག་རེ་ག་རེ་ག་རེ་ཡོང་མིན་ད་རུང་དེ་ད་ང་ཚོ་གལ་སྲིད་ཧ་གོ་ཡ་སྲིད་མི་འདུག་ར། ད་འདས་པའི་ནང་ང་ཚོ་ཡུཀ་རེན་གྱི་དམག་མི་ད་ལྟའི་ཆ་ལ་ད་རུང་ཡང་ཕེ་ན་གང་ལྟར་ཡས་དང་མེད་ཡས་མ་གང་ལྟར་ཕེ་ན་ད་རུང་ད་ལྟ་ཡུཀ་རེན་གྱི་དམག་མི་ང་དེ་ར་ཤི་ཡ་ས་ཆ་དེ་ད་ཟིན་བསྡད་ཡས་མེད་ད་རུང་ད་ལྟ་ང་ཚོ་ད་གསལ་བོ་གོ་ཚིམ་རོ། འོ་དེར་སོང་ཙང་ཨ་ནི་དེ་ཚོ་སྐོར་ལ་ད་རུང་ད་ལྟ་ང་ཚོ་རྗེས་ལ་ད་ལྟ་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ད་ལྟ་ཡ་རོ་ཅིག་ཆགས་འདུག་ཨ་ནི་ད་དེ་ཚོ་ང་ཚོ་མཐའ་མ་དེ་ལ་གལ་ཆེ་བོ་ཅིག་ག་རེ་དགོས་ད་དེ་གང་ལྟར་ད་ལས་དེ་འདྲ་ཡུཀ་རེན་གྱི་དམག་མི་དེ་འདྲ་ར་ཤི་ཡའི་ས་ཁུལ་ནང་འཛུལ་བྱས་གང་ལྟར་ཕེ་ན་གཏོར་སྐྱོན་བཏང་སོང་ར། ཨ་ནི་ཕེ་ན་དེ་རེད་ད་ས་ཆ་ཟ་ཡ་དེ་ཨ་ནི་ད་དེ་ད་ལས་དེ་འདྲ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་གང་ལྟར་ད་བས་དེ་འགྱུར་བ་གལ་ཆེ་ཤོས་ཅིག་ཡིན་པ་གང་ལྟར་ད་འགྱུར་བ་བྱུང་མྱོང་མེད་རྒྱུ་དེ་རེད་གང་ལྟར་བས་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཆགས་ར་བ། འོ་དེ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལས་ད་ལྟ་དེ་ལ་ཡུཀ་རེན་གྱི་ནི་ད་གང་ལྟར་བས། ད་ལྟ་དམག་དང་འབྲེལ་བའི་ཐག་གཅོད་ཞིག་དང་ཨ་ནི་དམག་སྤྱིའི་གཏིང་ར་དང་གང་ལྟར་སྔར་དང་མ་འདྲ་བ་ད་གང་ལྟར་དེའི་གང་ལྟར་ཞེད་སྣང་ཚ་བོ་ཞིག་ཡོད་ན་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་ད་བྱེད་རོགས། ད་དེ་ཡང་རྡོག་རྡོག་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ལ་ཞེ་པོ་བརྟེན་བསྡད་སོང་ར། ནུབ་ཕྱོགས་རྒྱལ་ཁབ་དང་ཕའི་ལམ་སྟོན་ག་རེ་བྱོས་ཚང་མ་བརྟེན་བསྡད་པ་ན་ཨ་ནི་དེ་གས་མཐའ་འཁྱོལ་ས་མ་རེད་བ། རེད་བ། དེ་ཙམ་མ་ཡིན་པ་གང་ལྟར་ཕར་ར་ཤི་ཡ་ལ་ཞེ་པོ་བརྟེན་བསྡད་ན་གས་ཡོང་ས་མ་རེད། ད་བརྟེན་བསྡད་ལ་ཤུགས་ལ་རྡོག་རྡོག་གང་ཕར་ར་ཤི་ཡ་ལ་ཞེ་པོ་ཞེད་བསྡད་སོང་ར། ར་ཤི་ཡས་རྡུལ་ཕྲན་མཚོན་ཆ་བེད་སྤྱོད་བཏང་ཡོང་བསམ་སོང་ར། ར་ཤི་ཡས་མཚོན་ཆ་ཞེད་སྣང་ཚོ་དེར་བེད་སྤྱོད་བྱེད་ཡོང་དེ་རེད་གང་ལྟར་ཞེད་སྣང་ཅིག་ལ། ད་དེ་ཁ་ལ་ད་གཞིགས་བྱས་བསྡད་བཞག་ན་ནི་གས་རྒྱལ་ཁ་དེ་གས་ཐོབ་ས་མ་རེད་བ། འོ་དེ་འདྲ་གཞིགས་བྱས་ད་ད་ལྟའི་ཆར་ཡུཀ་རེན་གང་ལྟར་ཚང་མ་གང་ལྟར་ཕེ་ད་མིག་བཙུམ་མེད་ཟེར་བ། ཨ་ནི་ཚང་མ་གང་ལྟར་ཡ་མེད་བཏང་བྱས་གང་ལྟར་ཕེ་ད་ཅིག་གོམ་པ་ཞིག་རྒྱག་གི་ཡོད་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཆགས་ད་ཞེ་རོ། ད་ཡིན་ན་འདི་གོམ་པ་དེ་རྒྱག་པ་ནང་ད་དེ་ལ་གང་ལྟར་ཕེ་འབྲས་བུ་དང་ཨ་ནི་དེ་ལ་ཡང་ཕེ་ད་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་མེད་དེ་ད་དེ་ང་ཚོ་རྗེས་ལ་ད་ཡང་འདྲ་བོ་ཅིག་ཆགས་ད། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་གསལ་དེ་ད་ལྟ་ར་ཤི་ཡའི་ནང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་འདི་ད་ང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ག་རེ་སྐོར་ལ་ད་ང་ཚོ་འདི་ད་བང་ལ་དེ་ཤི་སྲིད་བློན་དེ་ད་ཤེག་ཧ་སི་ན་ཚུར་ད་ང་ཚོ་རྒྱ་གར་ལ་དེ་ད་བྲོས་འགྲོ་བ་དེ་སྐོར་ལ་གང་ལྟར་ཅིག་ཆགས་ཏེ་འདུག་ད་དེ་ཡང་ད་ལྟ་གང་ལྟར་དེའི་དེ་ད་གནས་ཚུལ་དང་འབྲེལ་ཡོད་དང་འདི་ང་ཚོ་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་འདི་གང་ལྟར། དང་པོ་དེ་ལ་གལ་ཆེ་ཤོས་ག་ལ་ད་ད་ལྟའི་ཆར་ཕེ་ཡང་ད་བང་ལ་དེ་ཤི་ནང་ད་དེ་ང་ཚོ་བར་བརྒལ་གང་ལྟར་ད་གཞུང་ར་ད་ཁོང་ཚོ་ཕེ་བཟོ་ཡ་དེ་ག་ཐབས་ཤེས་གང་ལྟར་ཅིག་བྱེད་འདུག་ཨ་ནི་ད་དེ་ད་ང་ཚོ་བར་བརྒལ་གྱི་གཞུང་དེ་ད་ཕེ་འགོ་ཁྲིད་མཁན་ཡིན་པ་གང་ལྟར་བར་བརྒལ་གཞུང་དེ་གང་ལྟར་ཕེ་སྣེ་ཁྲིད་མཁན་རོ་གང་ལྟར་ད་ཕེ་ད་དེ་ད་བང་ལ་དེ་ཤི་ནང་ལ་ཡོད་རྒྱུ་དེ་རེད་གང་ལྟར་དེ་ད་གང་ལྟར། གང་ལྟར་དཔལ་འབྱོར་རིག་པ་གང་ལྟར་དེ་གང་ལྟར་མཁས་དབང་གི་དེ་གང་ལྟར་མི་གལ་ཆེ་བོ་ཞིག་གང་ལྟར་ཞིག་འདུག་བ། ཁོ་རང་གི་མིང་ལ་བྱས་ན་དེ་ང་ཚོ་མུ་ཧོ་མད་ད་ལྟ་ ཡ་ནུ་ལ་འདི་གང་ལྟར་ད་ཅིག་མི་འགྱུར་བ་འོ་དེའི་མི་དེ་ད་ཕེ་འགོ་ཁྲིད་སོང་ར། ཨ་ནི་ཁོས་གང་ལྟར་ཕེ་ད་སྣེ་ཁྲིད་བྱས་ཨ་ནི་དེ་གང་ལྟར་གཞུང་ཅིག་གང་ལྟར་ད་བར་བརྒལ་གྱི་གཞུང་ཅིག་བཙུགས་དགོས་དེ་གང་ལྟར་ཕེ་གནས་ཚུལ་ཅིག་གང་ལྟར་ཅིག་ཐེངས་འདུག་ད་དེ་ཡང་ད་ང་ཚོ་དེ་གི་མི་དེ་གང་ལྟར་ད་སྣེ་ཁྲིད་ཀྱི་རྒྱུ་མཚན་གཙོ་བོ་ད་དེ་གང་ལྟར་ད་ཁ་སང་དང་ཚོ་ད་དེ་བང་ལ་དེ་ཤི་ན་དེ་སློབ་ཕྲུག་གང་ལྟར་ངོ་རྒོལ་དང་སྐད་འབོད་རྒྱག་རོགས་འོ་དེ་གང་ལྟར་ད་སློབ་ཕྲུག་དེ་ཚོ་གི་ནས་ད་གང་ལྟར་ད་དེ་གཞུང་གང་ལྟར་ད་ཁོ་རང་ཚོ་ངོ་རྒོལ་རྒྱག་ད་གཞུང་དེ་གང་ལྟར་མགོ་རྟིང་སློག་ཚར་རྗེས་ལ་གང་ལྟར་གཞུང་གསར་བ་ཞིག་དགོས་རེད་བ། འོ་དེ་གཞུང་གསར་བ་དེ་ཨ་ནི་དེའི་གང་ལྟར་མི་དེ་གང་ལྟར་ད་འགོ་ཁྲིད་ཀྱི་དེ་གང་ལྟར་རེ་སྐུལ་དེ་ཁོ་རང་ལ་གང་ལྟར་ཅིག་ཞུས་ཤར་བ། འོ་དེ་ཞུས་པ་ནང་དེ་གང་ལྟར་ཁོ་གིས་ད་ཁས་ལེན་དེ་བྱས་ཤར་བ། འོ་དེར་སོང་ཙང་ཨ་ནི་ཁོ་ཡིས་གང་ལྟར་ཅིག་འགོ་ཁྲིད་གང་ལྟར་ཕེ་བར་བརྒལ་གཞུང་ཞིག་གང་ལྟར་ཅིག་བཙུགས་ཤར། ཨ་ནི་དེ་ཡིན་ད་གང་ལྟར་ཁོ་ཟེར་དེ་ད་ཁོ་དེ་འདྲའི་གང་ལྟར་ད་ཕེ་འགོ་ཁྲིད་དང་དེ་འདྲའི་གང་ལྟར་སྣེ་ཁྲིད་པ་ཅིག་ལ་གདམ་གྱི་རྒྱུ་མཚན་གཙོ་བོ་དེ་ཨ་ནི་ཁོ་འདྲ་བོ་ཅང་སྤྱིར་བཏང་གང་ལྟར་ཁོ་རང་ད་ཆབ་སྲིད་ཀྱི་འགོ་ཁྲིད་ཨ་ནི་ཆབ་སྲིད་ནང་ལ་འཛུལ་མཁན་དེ་གང་ལྟར་མི་ཅིག་ཡིན་པ་ན་གང་ལྟར་ཁོ་རང་ཡང་དེ་འདྲའི་གང་ཚོ་ཁ་ཚ་དེ་ཆབ་སྲིད་ཚོགས་པ་ནང་ལ་ཞེ་བོ་གང་ལྟར་ད་ཅིག་འབྲེལ་བ་ཤུགས་ཆེ་མེད་ཚོར་ཡིན་པ་གང་ལྟར་ཁོ་རང་གང་ལྟར་ད་སྒེར་གྱི་དེ་གང་ལྟར་བས་ད་ང་ཚོ་རང་དབང་གི་དེ་གང་ལྟར་ཆབ་སྲིད་ད་མི་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་བྱས་པ་ནི་དེ་ཙམ་མ་ཡིན་པ་གང་ལྟར་ཁོ་རང་གི་དེ་ད་ང་ཚོ་ད་ལྟ་དཔལ་འབྱོར་གང་ལྟར་སློབ་སྦྱོང་བྱས་ཡིན་ན་རེད། ད་ལྟ་ཁོ་རང་གང་ལྟར་ལས་ཀ་བྱེད་སྟངས་གང་ལྟར་ད་དེ་བང་ལ་དེ་ཤི་རྒྱལ་ཁབ་ཙམ་མ་ཡིན་པ་འཛམ་གླིང་རྒྱལ་སྤྱིའི་ཁོ་རང་གང་ལྟར་དེ་ཁོ་རང་ལ་བས་ད་ངོ་སོ་དང་ད་མཐོང་མང་པོ་ཞིག་འདུག་བ། ད་དཔེར་ན་གང་ལྟར་ཁོ་རང་སྔོན་མ་ད་ང་ཚོ་ད་ང་ཚོ་ནོ་བེལ་གྱི་དེ་གང་ལྟར་ད་ནོ་བེལ་ཞི་བདེའི་གང་ལྟར་དེ་འདྲའི་གི་བྱ་དགའ་ཅིག་སྤྲད་རུ་བ། འོ་དེ་འདྲའི་བྱ་དགའ་ཁོ་རང་ལ་གང་ལྟར་ཅིག་ཐོབ་ཤར་བ། འོ་དེ་འདྲའི་གང་ལྟར་རྒྱུ་མཚན་ཅིག་ལ་གཞིགས་བྱས་ཨ་ནི་གང་ལྟར་ཁོ་ཡི་འགོ་ཁྲིད་ཀྱི་དེ་གང་ལྟར་བས་རེ་སྐུལ་གང་ལྟར་སློབ་ཕྲུག་ཚོགས་པ་ཞིག་ཡང་བྱས་པ་ནང་དེ་གང་ལྟར་ཁོ་ཡི་ཅིག་འགོ་ཁྲིད་ཤར། ཨ་ནི་དེ་ཡིན་དུས་ད་ད་རུང་དེ་ལས་གལ་ཆེ་དེ་གང་ལྟར་ཁོ་ལ་ད་རེ་སྐུལ་ཞུ་གི་རྒྱུ་མཚན་གཙོ་བོ་ཅིག་ད་གང་ལྟར་བང་ལ་དེ་ཤི་ནང་ལ་ཡོད་རྒྱུ་དེ་རེད། ད་མི་མང་དང་ཨ་ནི་སློབ་ཕྲུག་ཚོགས་པའི་ངོས་ནས་ད་གང་ལྟར་ཁོ་ཚོས་གང་ལྟར་ད་སྐད་འབོད་དང་ངོ་རྒོལ་རྒྱག་གི་གང་ལྟར་ཕེ་དམིགས་དོན་གཙོ་བོ་དེ་གང་ལྟར་བང་ལ་དེ་ཤི་ནང་ལ་ཡོད་རྒྱུ་དེ་རེད། ད་ཆབ་སྲིད་ཚོགས་པ་དེ་ང་ཚོ་གལ་ཆེ་བོ་ཁ་ཤས་ཡོད་རེད། ད་དཔེར་ན་ད་ང་ཚོ་དེ་ད་ཁ་སང་ད་ང་ཚོ་བང་ལ་དེ་ཤི་སྲིད་བློན་དེ་ད་ཤེག་ཧེ་སི་ན་གི་དེ་རེད། ད་ཆབ་སྲིད་ཚོགས་པ་དང་ཨ་ནི་དེ་མཉམ་དུ་ད་ཕ་ཇོ་དེ་རང་ད་ཕྱོགས་འགལ་ཚོགས་པ་ཡོད་རེད་བ། འོ་དེ་གི་ཆབ་སྲིད་ཚོགས་པ་སུ་གང་ཞིག་ལ་ད་གང་ལྟར་ཁོ་ཚོ་ཡིད་ཆེས་ཀྱི་མེད་ལ། རྡོག་རྡོག་བཤད་ན་གང་ལྟར་ད་དེ་གི་ཆབ་སྲིད་ཚོགས་པ་དེ་གང་ལྟར་ཁོ་རང་ཚོ་གང་ལྟར་ཁེ་བཟང་དང་ཨ་ནི་ཁོ་རང་ཚོ་གང་ལྟར་དབང་ཆ་འཐབ་རྩོད་བྱེད་དུ་ཕར་ཞུ་ད་གང་ལྟར་དཀའ་ངལ་འཕྲད་དེ་འདྲ་གང་ལྟར་ཅིག་བྱེད་དེ་ཟེར་བ། འོ་དེ་འདྲ་གང་ལྟར་ཁོང་ཚོ་སུ་གང་ལ་ཡིད་ཆེས་མེད་ཟེར་བ། ཨ་ནི་ཁོང་ཚོ་མཉམ་ཁོང་ཚོ་ལ་ཡིད་ཆེས་མེད་ཙམ་མ་ཡིན་པ་ནི་དེ་ལས་གལ་ཆེ་དེ་ཨ་ནི་བང་ལ་དེ་ཤི་དམག་མི་ལ་གང་ལྟར་ད་དེ་འདྲའི་ཡིད་ཆེས་དང་གང་ལྟར་དམག་མི་གི་གཞུང་འཛིན་པ་གང་ལྟར་ཁོང་ཚོ་གི་རྒྱབ་སྐྱོར་རྩ་བ་ནས་མེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཡི་དེ་འདྲ་གང་ལྟར་མི་དེ་རྙོག་དྲ་མེད་རྒྱུ་ཨ་ནི་མི་དེ་གང་ལྟར་གལ་ཆེ་བོ་གང་ལྟར་འགོ་ཁྲིད་ཀྱི་ཡོད་དེ་འདྲ་གང་ལྟར་བས་རེ་སྐུལ་ཞུ་གི་གང་ལྟར་ད་གནད་འགག་དེ་དེ་འདྲ་འདྲ་བོ་ཅིག་ཆགས་ད་ཕྱིར། འོ་ད་སོ་ད་གང་ལྟར་ག་རེ་ནང་ཚོ་ཁ་ཚ་དེ་བང་ལ་དེ་ཤི་ནང་ད་དེ་རེ་གང་ལྟར་བས་གཞུང་ཅིག་བཙུགས་ཡས་མི་དེ་གང་ལྟར་བས་གནས་ཚུལ་ཅིག་གང་ལྟར་ཅིག་དེང་གི་འདུག་རོ། ད་ཡིན་ན་དེ་གཞུང་དེ་བཙུགས་པ་ནང་ད་དེ་ལ་གང་ལྟར་བས་ག་ཚད་ཅིག་ལམ་ལྷོང་ཡོང་གི་འདུག་ཨ་ནི་དེ་ལ་ཡང་བས་ག་ཚད་ཅིག་ད་གང་ལྟར་ང་ཚོ་ཚགས་ཚུད་ཡོད་མེད་དེ་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤི་རོ། ད་དེ་སྤྱི་བཏང་ང་ཚོ་དེ་ག་རེ་ཟ་ད་བང་ལ་དེ་ཤི་སློབ་ཕྲུག་ཚོགས་པ་ངོས་ནས་དེ་གང་ལྟར་བས་རེ་སྐུལ་ཅིག་ཞུ་གི་ཡིན་ན་ཡང་ད་ང་ཚོ་བང་ལ་དེ་ཤི་ནང་ལ་ཡོད་རྒྱུ་དེ་རེད། ད་ཕྱོགས་འགལ་ཚོགས་པ་གི་ཁོ་ཚོ་ལ་བས་ལབ་ཡ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ཟླ་བ་གསུམ་གྱི་ནང་ལ་ཡིན་གཅིག་མིན་གཅིག་ད་བང་ལ་དེ་ཤི་ནང་ལ་འོས་བསྡུ་བྱེད་དགོས་ལབ་པ་རེད། ད་འོས་བསྡུ་བྱེད་ཤུགས་ལ་གང་ལྟར་ད་བར་བརྒལ་གཞུང་ཙམ་མ་ཡིན་པ་གང་ལྟར་གཞུང་ངོ་མ་ཞིག་དགོས་དེ་རེད། གང་ལྟར་བས་གནས་ཚུལ་དེ་ར་གང་ལྟར་ཞིག་དེ་འདུག་བ། འོ་དེ་ཚོ་ལྟ་ཡི་སྐབས་སུ་གང་ལྟར་བས་ན་གང་ལྟར་ད་ཡང་གཞུང་ལོགས་ཀ་ཞིག་སླེབས་རོགས་ནི་དེ་གཞུང་ཙམ་མ་ཡིན་པ་ད་ག་ཚོད་སྟབས་མ་ལེགས་པ་བྱུང་ན་དམག་མི་གི་དབང་ཆ་ཟིན་སྲིད་ཀྱི་རེད་བ། རེད་བ། འོ་དེ་ཚོ་ད་གང་ལྟར་ད་ལྟ་གི་བཟང་ད་ཕལ་དེ་འདྲའི་གནས་ཚུལ་ཡིན་ན་ད་དེ་གི་གནས་ཚུལ་དེ་གང་ལྟར་མུ་མཐུད་དེ་འདྲ་ད་གནས་ཐུབ་ཀྱི་མི་དེ་ད་གང་ཚོ་ད་དེ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤི། ཨ་ནི་ད་དེ་ང་ཚོ་ད་ང་ཚོ་གལ་ཆེ་གཉིས་པ་དེ་ག་རེ་གོ་ཚོད་ད་ང་ཚོ་འདི་ད་བང་ལ་དེ་ཤི་དེ་ང་ཚོ་ད་ལྟ་བྲོས་བྱོལ་དུ་འགྲོ་མཁན་དེ་རེད། ད་སྲིད་བློན་དེ་ད་ཤེག་ཧ་སི་མོ་རང་དང་འབྲེལ་ཡོད་ད་ང་ཚོ་དེ་ད་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ད་གང་ད་མོ་རང་ད་རེས་ད་དགོན་དེ་ད་རྒྱ་གར་ནང་བསྡད་ཡོད་དེ་གང་ད་བས་གནས་ཚུལ་ཞིག་དེ་རུ་དེ་ཙམ་མ་ཡིན་པ་གང་ད་ཁོ་རང་མོ་རང་ད་རུང་ད་ཕལ་ཆེར་ཉི་མ་ཁ་ཤས་རྒྱ་གར་ནང་བསྡད་དགོས་ཀྱི་ཡོད་དེ་གང་ད་བས་གནས་ཚུལ་ཞིག་དེ་འདུག་ད་དེ་མདོར་བསྡུས་བྱས་ན་གང་ད་མོ་རང་ཁ་སང་ད་སྤྱིར་བཏང་རྒྱ་གར་ནང་སླེབས་ཚར་རེད་ཅེས་ལམ་སང་ད་ང་ཚོ་དབྱིན་ཇི་གཞུང་ལ་གང་ད་བས་ད་སྐྱབས་བཅོལ་དེ་གང་ལྟར་རེ་སྐུལ་འདྲ་བོ་ཞིག་ཡིན་ཟེར་བ། ད་ཡིན་ན་དབྱིན་ཇི་གཞུང་གི་ལམ་སང་གང་ལྟར་སྐྱབས་བཅོལ་གྱི་གང་ལྟར་ཐོབ་ཐང་དེ་གས་སྤྲད་མེད་ཟེར་བ། ལམ་སང་དེ་གང་ལྟར་ཐག་གཅོད་ཅིག་གས་བྱེད་ཐུབ་ཡོད་ཟེར་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མོ་རང་ད་རུང་གང་ལྟར་ད་ཉི་མ་ཁ་ཤས་གང་ལྟར་རྒྱ་གར་ནང་གང་ལྟར་བསྡད་ཅིག་རེད་ཟེར། ཨ་ནི་དེ་ཙམ་མ་ཡིན་པར་ད་ག་ཚོད་གང་ལྟར་དབྱིན་ཇི་གཞུང་གི་དེ་གང་ལྟར་སྐྱབས་བཅོལ་གྱི་ད་ཐོབ་ཐང་འདྲ་བོ་དེ་ཅིག་སྤྲད་མ་ཐུབ་ན་ཨ་ནི་མོ་རང་གང་ལྟར་ད་དེ་ཧྥིན་ལན་ནང་ན་གང་ལྟར་ཡང་སྐྱབས་བཅོལ་གྱི་གང་ལྟར་ཐོབ་ཐང་ཞུ་ཡ་མི་འདིར་གང་ལྟར་པའི་གནས་ཚུལ་ཅིག་ཐོན་འདུག་ཨ་ནི་དེ་ཡིན་དུས་ཁ་ཟེར་དེ་ད་གང་ལྟར་ད་གལ་ཆེ་བོ་ད་ལྟ་དེ་རྒྱ་གར་གྱི་ངོས་ནས་ད་གང་ལྟར་མོ་རང་བས་དེ་ད་ལྟ་དེ་ཤེག་ཧ་སི་ན་མུ་དེ་གང་ལྟར་རྒྱ་གར་ནང་ཉར་ཐུབ་པ་དེ་གང་ཉར་ཐུབ་པ་དེ་ཏིག་གང་ལྟར་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤི་རོ། ད་དེ་ཡང་གང་ལྟར་དང་པོ་དེ་ལ་ད་གཅིག་དང་ད་ང་ཚོ་ད་ལྟ་སྲིད་བློན་ད་ལྟ་ཤེག་ཧ་སི་ན་དང་ཨ་ནི་མོ་རང་གི་འགོ་ཁྲིད་པའི་གཞུང་དེ་དང་རྒྱ་གར་གཉིས་བར་ལ་འབྲེལ་བ་ཡག་པོ་ཞེ་པོ་ཅིག་ཡོད་རེད་བ། རེད་བ། འོ་དེ་འདྲ་སོང་ཨ་ནི་སྔོན་མ་ད་མོ་རང་གང་ལྟར་པའི་བང་ལ་དེ་ཤི་ནང་དེ་རེད། ད་དབང་ཆ་བཟུང་ཡ་ད་དེ་སྐབས་སུ་གང་ལྟར་བས་ད་དེ་ཐག་གཅོད་མང་པོ་བྱེད་སྐབས་སུ་ཐག་གཅོད་ཁ་ཤས་སྲིད་དབང་སྒེར་གཅོད་ཀྱི་བྱེད་སྟངས་ཁ་ཤས་བས་དེ་དབང་ཆ་སྒེར་འཛིན་གྱི་བྱེད་སྟངས་དེ་ཐག་གཅོད་བྱས་རེད་བ། འོ་དེ་ཐག་གཅོད་བྱེད་སྐབས་སུ་རྒྱ་གར་གྱི་ཡ་མེད་བཏང་ཟེར་བ། ཨ་ནི་རྒྱ་གར་གྱི་ཞེ་དྲག་དེ་སྐབས་སུ་བས་ཅིག་མོ་ལ་གནོན་ཤུགས་སོགས་གལ་ཅིག་སྤྲད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁ་སང་དུ་གང་ལྟར་མོ་གི་གཞུང་དེ་མགོ་རྟིང་སློག་སྐབས་སུ་བས་ན་མི་མང་མང་པོ་ཡིས་ད་བསམ་ཚུལ་ག་ལེ་སོང་ཨ་ནི་བས་དེ་རྒྱ་གར་ལ་མ་དགའ་བ་དང་ རྒྱ་གར་ལ་གང་ལྟར་བས་ད་ང་ཚོ་དབྱིན་ཇི་སྐད་དུ་ཨེན་ཊི་ཨིན་ཌི་ཡ་རྒྱ་གར་ལ་གང་ལྟར་ད་དེ་ཁ་ལོ་ད་དེ་སྡང་ཟུག་དེ་ཤུགས་ཆེ་བོ་ཞེ་པོ་ཅིག་ཡོང་གི་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར། སྔོན་མ་ད་ཤེག་ཧ་སི་ན་དང་གང་ལྟར་རྒྱ་གར་གཉིས་བར་དེ་འབྲེལ་བ་དེ་ཡག་པོ་ཡོང་ཡ་ད་དེ་འབྲེལ་བ་ད་ལྟའི་ཆར་ད་དེ་མུ་མཐུད་ཉར་ཐུབ་ཀྱི་མ་རེད་བ། ཁ་སང་རྒྱ་གར་འགྲོ་ཤེས་ན་ཡང་རྒྱལ་ཁབ་ཅིག་གི་ཁེ་བཟང་དང་རྒྱལ་ཁབ་ཀྱི་མི་མང་གི་ད་པའི་བདེ་སྡུག་ལ་བསམ་བློ་བཏང་དགོས་ཡོད་སོང་ཙང་ཨ་ནི་བང་ལ་དེ་ཤི་ནང་ད་འབྲེལ་བ་མ་བཞག་རང་བཞག་ཆགས་ཡོད་རེད་བ། ད་རྡོག་རྡོག་བྱས་ན་གང་ལྟར་བང་ལ་དེ་ཤི་ནང་ལ་གཞུང་གསར་བ་དང་དམག་མི་གི་གཞུང་ད་གང་ལྟར་སུ་མོ་སུ་ཡིན་ལབ་ན་དེ་ཡིན་དུ་འབྲེལ་བ་ཡིན་གཅིག་ག་ཅིག་བཞག་ཡོད་རེད་བ། རེད་བ། འོ་དེ་འབྲེལ་བ་དེ་བཤད་སྐབས་སུ་ཨ་ནི་ཤེག་ཧ་སི་ན་དེ་ཏིག་ད་འབྲེལ་བ་དེ་ལ་ཕན་གནོད་སྐྱེལ་ཡོད་ན་ད་དེ་ད་མི་གཅིག་གིས་ག་ད་ཁ་ལོ་ད་ང་ཚོ། ད་ང་ཚོ་ཁེ་བཟང་དེ་ག་ད་ཀླད་སྟོང་མ་བྱེད་རང་བྱེད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཤེག་ཧ་སི་ན་རྒྱ་གར་ནང་ད་མུ་མཐུད་གནས་ཐུབ་པ་དེ་ཁག་པོ་རེད་ཟེར་བ། འོ་དེ་ནས་ད་ཞིག་བྱས་ད་གང་ལྟར་མོ་སྐྱབས་བཅོལ་ལ་ཅིག་འགྲོ་ཡ་ཡིན་པ་སོང་ཨ་ནི་དེ་སྐྱབས་བཅོལ་དེ་གང་ལྟར་ཡུ་རོབ་ནང་ལ་འགྲོ་ཡ་ཡིན་པས་ཨ་ནི་དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་ཐོན་ཏེ། འོ་ལགས་སོ། ད་དེ་རིང་ཕར་ཞིག་དང་ཚོ་ཁ་གསལ་དེ་ད་ལྟ་བརྙན་ཐུང་ནང་དེ་རེད། ད་དེ་གནད་དོན་གསུམ་འདི་སྐོར་ལ་ད་ཕར་ཞིག་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་ད་དེ་རིང་འདི་ལ་ངས་མཚམས་བཞག་ཡང་ཚོ་སང་ཉིན་ནང་བཞིན་དེ་རིང་ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེ་ར་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་། ཡང་སང་ཉིན་ནང་མཇལ་ཡོང་།